འདི་ནས་ཕར་ཅིག་འགྲོ་ཨ། ཡ་རྒན་བཀྲ་ཤིས་བདེ་ལེགས། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། མེད། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། རྒན་བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད་རེད་བ། ཡོད་རེད། ལས་ཀ་ག་རེ་ལས་ནི། ལས་ཀ་སློབ་ཆེན་སློབ་མ་ཡིན། སློབ་ཆེན་སློབ་མ། ཨོ་ལགས་སོ་ལགས་སོ། འདི་ན་ལྟད་མོ་ལྟ་ག་སླེབས་ཡོང་རེད་བ། རེད། ཨོ་ལགས་སོ་ལགས་སོ། ཁོང་གཤིས་ཀ་ཡག་པོ་འདུག་བ། ཡ་ཁོང་ཐལ་མོ་ཅིག་གནང་དང་། དེ་རིང་ཐད་གཏོང་ཡག་བཟོ་ཡིན་ཏེ་རྟེན་འབྲེལ་ཡག་པོ་འདྲ་དགོས་ས་རེད་བ། ལགས་སོ་ལགས་སོ། ཡ་ཡ། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཡུལ་ཤུལ་ནང་ཆེན་ནས། ཨོ་ལགས་སོ་ལགས་སོ། དེ་ནི་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། ད་ཅུང་མི་རྫོགས་གི་མ་ནི། ཅུང་ཡོད་མ་རེད། ལགས་སོ་ལགས་སོ། ཨོ་ཡ། དེ་ངས་རྒན་ཁོང་ལ་འདི་ནས་དྲི་བ་ཅིག་འདྲི་རེད། ལོ་རྒྱུས་སྐོར་འདྲི་འགྲིག་རེད་བ། ཨོ་ཡ། ད་སྐྲ་པོ་མི་ཤེས། སྐྲ་པོ་མི་ཤེས། ཆོལ་ཁ་གསུམ་ག་རེ་གསུམ་རེད། ཆོལ་ཁ་གསུམ། དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཆོལ་ཁ། ཨོ་ལེ། རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ་ཡ། རྒྱལ་ཚབ་དར་མ་རིན་ཆེན། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ། མཁན་ཆེན་བོ་དྷི་ས་ཏྭ། སློབ་དཔོན་པདྨ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨོ་ལེ། དེ་ནས་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། སྲོང་བཙན་སྒམ་པོ། ཨོ་ལེ། ཁྲི་སྲོང་ལྡེ་བཙན། ཨོ་ཡ། མངའ་བདག་ཁྲི་རལ་ཅན། ཨོ་ལེ། མཐུན་པ་སྤུན་བཞི། རོང་། ས་སེར་པ། གླང་ཆེན། སྤྲེའུ། ཨོ་ཡ། ཉོན་མོངས་པ་ལྔ་ག་རེ་ལྔ། ཉོན་མོངས་པ་ལྔ། ཉོན་མོངས་ལྔ། ཉོན་མོངས་ལྔ། འདོད་ཆགས། ཨོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཨོ་ལེ། ཡ་དེ་ནི་རྒན་ཕྱོགས་བཞི་ག་རེ་བཞི་རེད། ཕྱོགས་བཞི་ཕྱོགས་བཞི། སྟེང་འོག་ཕྱོགས་བཞི་ཤར་ལྷོ་ནུབ་བྱང་། ཨོ་ལེ། ཁོང་དཔེ་མི་སྲིད་པ་ཡག་པོ་འདུག་འགྲོ་བ་རིགས་དྲུག་ག་རེ་དྲུག་རེད། འགྲོ་བ་རིགས་དྲུག་ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ། ཨོ་ལེ། རིག་གནས་ཆེ་བ་ལྔ། སྙན་ངག་ཨོ་ལེ། མངོན་བརྗོད། སྡེབ་སྦྱོར། ཟློས་གར། དེ་རིག་གནས་ཆུང་བ་ལྔ་རེད་བ། རིག་གནས་ཆེ་བ་ལྔ། སྒྲ་རིག་པ། གསོ་བ་རིག་པ། ཨོ་ལེ། གསོ་བ་རིག་པ། ཚད་མ་རིག་པ། ནང་དོན་རིག་པ། ཨོ་ལེ། དཀོན་མཆོག་གསུམ། དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཨོ་ཡ། ལོ་སྐོར་12་ག་རེ། ལོ་སྐོར་12། སྟག་ལུག་ཨོ་ཡ། སྤྲེལ། བྱ། ཁྱི། ཕག་བྱི་བ། གླང་། རྟ། ཡོས། འབྲུག་སྦྲུལ། ཨོ་ལེ། ཁོང་སྐད་གྲགས་རེད་ཡ། བཀའ་དྲིན་ཆེ་ཨ་རྒན། ཨོ་ཡ། འདི་ལྕགས་རི་འཛིན་རྡོ་རྗེ་རེད། སྐུ་ཚེ་རིང་ཨ། ཡ་ད་འདི་ནས་ཕར་ཅིག་འགྲོ་ཡ། ཁོང་ཡིན་ཨ། དེ་འདྲ་བྱས་ཏེ་ཁོང་གི་ཡ་འདི་ནས་ཕར་ཅིག་འགྲོ་རེད། ཡ་ཡ། ཡ་ཁམས་པའི་ཕོ་རྒོད་ཁོང་ཡིན། རེད། མཁྱེན་ཚར་ཏེ་ཁོང་། ཡ་འདི་ནས་ཕར་ཅིག་འགྲོ། ཁམས་བཟང་གི་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གི་ལགས། དེ་ད་རྒན་གི་ཁྱེད་ཀྱི་ཚོ་ཐད་གཏོང་ནང་ལ་ད་རུས་བཏང་འདུག་དེ་ད་ངོ་མ་བོད་མི་རིགས་ཀྱི་རིག་གཞུང་དང་དེ་ཚོ་ཡག་པོ་བཟོ་ཡོད། དེ་ང་ནི་བའི་ཅ་ལག་བཙོང་མཁན་ཅིག་ཡིན། དེ་རྒན་ལགས་ངས་ཚ་ཐག་ཅིག་ཕུལ་རྒྱུ་ལ། ང་རྐང་ཤོབ་བཙོང་མཁན་ཅིག་ཡིན། འདི་འདྲ་བྱས། ད་རྒན་ལགས་ཁྱེད་ཚོ་ནམ་རྒྱུན་འདི་འདྲ་བའི་ཐད་གཏོང་བཟོ་ད་མང་པོ་འགྲོ་འདི་རེད་ལེ། ད་འདི་གི་རྐང་ཤོབ་དེ་ལ་ཧ་ཅང་གི་ཡག་པོ་རེད། དེ་ངས་རྒན་ལགས་འདི་འདྲ་བྱས་ཚ་ཐག་ཕུལ། འདི་གི་ཚུར་ནང་མི་ཚང་མ་འབུལ་བའི་བཟོ་རྒྱ་དང་ལག་ཆ་རྐང་ཙམ་མ་འདྲེས་དང་འདི་འདྲ་བྱས་ཡིན། དེ་རྐང་པ་ལ་རྔུལ་ནག་རྒྱག་རྒྱུ་ལ་སོགས་པ་དང་ཚུར་སྒྲུབ་མི་རོ་དེ་ཚོ་ཧ་ལས་པ་ཡག་པོ་ཕན་ས་འོ་དེ། དེ་རྒན་ལགས་ངས་དེ་འདི་འདྲ་བྱས་ཚ་ཐག་ཅིག་ཕུལ་རྒྱུ་ལ། ཨོ་ཡ་བཀའ་དྲིན་ཆེ་ཨ། ཨོ་ཡ་ང་ཡ། སྐུ་ཚེ་རིང་། ཨོ་ཡ་ཨོ་ཡ། ཨོ་ཡ། ཡ་ད་འདི་ནས་ཅིག་འགྲོ། ཨོ་ཁོང་ཇ་ཅིག་སྤྲོད་དགོས། ཁྱོད་སྤྲོད། ཇ་དེ། དེ་སྤྲོད་དགོས། ཨོ་ཡ་བཀྲ་ཤིས་བདེ་ལེགས་རྒན། 为什么和尚这么多是？ དེ་ཤེས་གི་མ་རེད་བ་རྒན། ཤེས་གི་མ་རེད། ཡ་ཁོང་ཡིན། ཡ་རྒན་བཀྲ་ཤིས་བདེ་ལེགས། ཁོང་དངོས་གནས་དྲང་གནས་ད་ཅི་བ་ཁོ་ཨ། ང་གི་བཤད་ཤེས་མ་གི། ལས་སླ་བོ་གང་ཅིག་འདྲི་ན། བཤད་ཤེས་གི་མ་རེད་ལ། ང་བཤད་ཤེས་མེད། དངོས་གནས། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ་ཚེ་རིང་། ཨོ་ཡ་ཡ། འདི་ནི་ཨོ་ཡ། ཐ་ཡོ་བུ་ར་ཐ། ཡ་འདི་ནི་ཡ་ཅེ་ཚོ། ཡ་བཀྲ་ཤིས་བདེ་ལེགས་རྒན། འདི་ནས་ཅིག་དྲིས་སོང་། བཅར་འདྲི་ཅིག་བཟོས་སོང་། ད་ཁ་ཕོར་ཅི་ཡོད་རེད་ད། ལས་སླ་བོ་གང་ཅིག་དྲིས་སོང་། ངས་དཀའ་པོ་དེ་འདྲ་འདྲི་མི་ཡོང་རེད། ཁྱེད་ཕ་ཡུལ་གང་ནས་རེད། ཕ་ཡུལ་རྟའུ་ནས་རེད། རྟའུ་ནས་རེད། ཨོ་ཡ། མགོ་སེར་པོ་ཐམས་ཅད་ཅན་ཡོད་རེད་འོན་ཅེ། ཁྱེད་ལས་ཀ་ག་རེ་ལས་ནི། འདི་སྐད་མགྲོན་ཁང་ཞིག་ཡོད། མགྲོན་ཁང་ཞིག་ཡོད། མགྲོན་ཁང་། མགྲོན་ཁང་སྒོ་ཕྱེ་ཡོད། མགྲོན་ཁང་ཞིག་ཡོད་ནི་ཁྲིན་ལ། ཁྲིན་ཏུ་ལ་སྒོ་ཕྱེ་ཡོད། མགྲོན་ཁང་ཞིག་ཡོད་ནི་ཁྱོད་ལས་ཀ་ཆི་ལས་ཡོད་ཟེར་ཐལ། ཨོ་མགྲོན་ཁང་ཅིག་ཡོད་ཨེ། ཨོ་ལགས་སོ་ལགས། ཁོང་སུ་རེད། ཁྱེད་རོགས་པ་རེད། ངའི་ཨ་ཅེ་རེད། ཨ་ཅེ། ཨོ་ལགས་སོ་ལགས་སོ། དེ་ནས་ཁྱེད་མགྲོན་ཁང་ཕྱེ་ནས་བསྡད་ཡོད་རེད་བ། ཨོ་ལེ། ཡ་དེ་ནས་རྒན་ཁོང་བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་མེད། ལགས་སོ་ལགས་སོ། ཁྱེད་ཟ་མ་ཟ་ག་ཆེ་གི་ཅི་ཡིན། ནམ་རྒྱུན། ཟ་མ་རྒྱུན་ནི་ཆི་ཟ་བ་ཟེར་ནས། ཨོ་ལེ། ཟ་མ་དགའ་ཤོས་ག་རེ་ཡིན། དགའ་ཤོས། ཆི་ཡིན་ན། ཨོ་ཡ། ཁོང་རྣམ་པ་ཚོས་འདི་ཟེར་ད། ཁྱེད་ཚོང་དཔོན་ཡིན་དང་ཞབས་ཞུ་བ་ཡིན། ང་རང་ང་རང་གི་མགྲོན་ཁང་ཞིག་ཡོད་ནི། དེ་ཁོ་རང་གི་མགྲོན་ཁང་ཅིག་ཡོད་ཟེར། ཁོང་དེ་ཨ་ལ། ཨོ་ཡ་ལགས། ང་ཁྱོད་ཆི་ཟེར་གི་ནི་ཐབ་ཐང་ནང་ལྟ་འདུག་ནི་དེ་ཡིན་ན་ཁྱོད་འདི་གི་འདི་མི་ཚང་མ་བོད་སྐད་བཤད་སྐད་ཅིག་ནོ་ཡིན་ན་ཆི་གི་རྒྱབ་སྐྱོར་ཡོད། བཀའ་དྲིན་ཆེ། ལགས་སོ། ནམ་ཡིན་ན་ཅིག་ཆི་ཟེར་གོ་ནི་ད། རྙིང་མ་ནང་གྱི་ར་ད་དར་རྒྱོ་ཞིག་དགའ་ཡིན་ན་ར་མང་བོ་བཤད་མི་ཤེས་ར། ལགས་སོ། ད་ཆི་ཟེར་ནི་འདི་ན་ང་འདི་ན་ཁྲིན་འདི་ན་འདུག་གོ་ནི་འདི་ག་ཡིན་ན་ཞ་ཞི་གཉིས་ཡོད་ར། ད་ཆུ་ཆི་ཟེར་གོ་ནི་རོ། བོད་གི་ཞ་ཞི་མང་ང་ཟིག་གི་འདི་ག་འདི། ཁྲིན་འདི་ནས་འདུག་ནི་ན་སློབ་གྲྭ་བཏང་བཞག་ན་ད་བོད་སྐད་བཤད་མི་ཤེས་ཀྱི་ན་ཡོད་ཁ། ད་ཁྱོད་ནི་མི་ཚང་མ་དྲན་འཇོག་ཀྱི་ན་ཡང་ཧ་མ་ཆ་ཟེར་གྱི་མེད་གི། ཚང་མ་གི་ཅིག་བོད་སྐད་སྦྱང་རྒྱུ་དེ་བཞག་ཆོག་སོབ་ཀ་ད་ཤི་ཧྲག་བསམ་གི། དེ་ནས་ང་འདྲ་མཚོན་ན་ཤི་གི་ཆི་ཟིག་གོ་བཞག་ཆོག་བོད་སྐད་འདྲ་སོབ་རྒྱུ་ད་ཤི་གི་དགའ་ཡིན་ན་ར། ད་ངས་བཞག་ཀྱི་ན་ཕྱི་སློབ་ཁང་འདྲ་ཡིན་ན་ནི་ཁྲིན་ནི་ད་ཆི་ཟིག་གོ་བཞག་ཆུང་ཆུང་སློབ་གྲྭ་འཇུག་སོབ་ཀ། དེའི་ནང་ན་ནི་ན་ཡང་ལོ་5་མ་བ་ད་ནི་བཞག་གི་མེད། ཡིན་ན་ར་ད་རང་ཆི་ཟིག་གོ་འདྲ། ང་ཆོ་ཁྱིམ་མ་ཐོན་དུས་བོད་སྐད་རྩོད་རྒྱུ་ན་དེ་མིན་ན་ར། ད་རང་འདི་ཡ་ཁྲིན་འདི་འདྲ་ནི་ན་དེ་གི་ཆི་ཟིག་གོ་འགྲོ། སློབ་གྲྭ་བཏང་བཞག་ན་བཞག་ཆུ་ད་རང་ཡིན་ན་ར་ད་རང་རྒྱ་སྐད་ཤིག་ཡ་མཚན་རྒྱག་གི་མོ། དེ་ཡིན་ན་ར་ཚང་མ་ཧ་མ་ཆུ་རྒྱ་སྐད་མི་བཤད། དེ་གི་བཞག་ཆུ་བོད་སྐད་བཤད་ཀྱི་དེ་ཡ་མཚན་གི་ཆི་ཟིག་གོ་འགྲོ་ཧྲ་བསམ་གི། མིན་ན་ཡང་ཆ་འདི་ང་ཆོ་གཞི་ད་བཞག་ཆ་སློབ་གྲོགས་འདྲ་ཡོད་ན་ར་བོད་གི་བཞག་ཞིག་ཡིན་ན་ར་ད་སློབ་གྲྭ་སུ་གི་སོང་ན་ཆི་ཟིག་རེད་ན། ཧ་མ་ཆུ་ཟེར་གྱི་མེད་ཀ། ཨ་ཡེ་ཨ་མྱེས་སུ་ཐུག་ན་ངེད་ཀྱི་ཞ་ཞི་བོད་སྐད་བཤད་ཤེས་ནི་མ་རེད་ཡ། ད་རྒྱ་སྐད་མི་ཤེས་ནི་མ་རེད། ཞ་ཞི་ཚང་མ་རྒྱ་འཇོན་རྒྱུ་བ་དེ་ན་མི་ཧྲ་ག། དེ་གི་ཚང་མ་ཡིན་ན་ར་ད་ཆི་ཟིག་གི་ནོ། ཞ་ཆུ་བོད་སྐད་བཤད་ཀྱི་ན་ར་ད་དེ་ན་ཞིག་ཧྲ་གི་བསམ་གི། དེ་ཡིན། ལགས་སོ་ལགས་སོ། ད་ངས་མང་བོ་བཤད་མི་ཤེས་ཡིན་ན་ར། ཨོ་མང་བོ་ཟིག་བཤད་མི་ཤེས་ཟེར་གི་རེད་བ། དེ་ནས་སྐར་མ་ཁ་ཤས་ཅིག་བེད་སྤྱོད་བཏང་ནས་དེ་ནས་མཉམ་དུ་དེ་དྲི་བ་དྲིས་ལན་འདྲ་བྱས་ནས་ཡག་པོ་ཡོད་རེད་བ། སྤྱིར་བཏང་ལས་སླ་བོའི་སྒང་ནས་རེད་བ། ཁྱེད་ཟ་མ་ཟ་དགའ་ཆེ་གི་ག་རེ་ཡིན། ཟ་མ་ཟ་གི་ད་ཆི་ཟིག་གོ་ནོ། ད་ང་འདྲ་མཚོན་ན་ངས་ཆི་ཟིག་གོ་ནོ། སྔ་མོ་ཡར་ལངས་དུས་ནས་ན་ཞ་ཆུ་ཡིན་ན་ར་ཡང་རྩམ་པ་བཞིན་གྱི་ན་ར་དེ་གསོབ་དགོ་བ། ང་ཆོ་བོད་ཟིག་ཡིན་ན་ད་ས་གང་སོང་ན་ཡིན་ན་ར་དེ་གི་ནང་ཆུ་ན་ན་ཁྲིན་ན་རྒྱུན་ལྡན་འདུག་གོ་ནི་རེད་ན། སྔ་མོ་ཡར་ལངས་དུས་ཞ་ཞི་སློབ་གྲྭ་ན་སྐྱེས་དུས་ཡིན་ན་རྩམ་པ་ཟིག་ཟ་འཇུག་དེ་གི་སློབ་གྲྭ་ན་སྐྱེས་ན་དེ་མིན་ད་རྒྱུན་ལྡན་རེད་ན་ད་ཆི་ཟིག་གོ་ནོ། ཨ་ཆོ་ས་གང་སོང་ན་ར་རང་གི་ཕ་སྐད་ཡང་ཡིན་ན་ར་རང་གི་ཟ་རྒྱུ་ཚང་མ་ཡིན་ན་ཞ་ཆུ་ན་ཡིན་ན་ཡང་དེ་འཁྱེར་ན་མི་འགྲིག་ག། དེ་འདྲ་ཟིག་ན་ཆི་ཟིག་གོ་ད་ང་ཆོ་རྒྱུན་ལྡན་རེད་ན་དེ་འདྲ་ཡིན་ན་ད་རང་ང་ཆོ་ཆུང་ཆུང་འདི་འདྲ་གི་རྩམ་པ་ཟ་རྒྱུ་འདྲ་ནི་ད་ང་ཆོ་ཆི་ཟིག་གོ་ནོ། ད་དེ་རེད། ཆི་ཟིག་མང་བོ་ཟིག་བཤད་མི་ཤེས། ཨེ་རེད་ལ་དེ་འདྲ། དེ་རེད། དེ་རེད། ཁྱེད་ཟ་མ་ཟ་དགའ་ཆེ་གི་ག་རེ་ཡིན། ང་ཟ་མ་ཟ་རྒྱུ་དགའ་ནོ་རྩམ་པ་རེད། རྩམ་པ། མར་ཕྱེ་ར། ཕྱེ་ར། མར་ཕྱེ་ར་ཡིན་ད་རྩམ་པ་ཡིན། རྩམ་པ། རྩམ་པ། རྩམ་པ་ནི་ན་རྒྱུན་ལྡན་ཟ་ནི་ཆུ་ན་ཡིན་ན་ད། ཨོ་རྒྱུན་ལྡན་ཟ་གི་ཡོད་ར། ངོ་མ་རེད། རྩམ་པ་རྩམ་གང་ཟེར་ནོ། ད་ཆུ་སྔ་མོ་ཡར་ལངས་ན་ཆུ་ཁག་དེ་ཡེ་ཆུ་ཁ། དེ་གི་ད་རྩམ་པ་རེད། མར་འཕེན་དགོ་ནི་མོ། དེ་གི་ཡང་ཕྱེ་ར་དེ་དགོ་ནི་མོ། ངི་ཤོ་ན་ཡིན་ན་ད་དེ་མི་ཟིག་རེད། དེ་ཟིག་རེད། ད་ཁྱོད་ན་ཡིན་ན་ཤི་གི་ཅིག་ཧྲ་གི་ངོ་མ་ཡ་མཚན་ཟིག་ཧྲ་གི། ཁྱོད་འདི་མི་སོང་ན་ངོ་མ་ཡ་མཚན་ཟིག་ཧྲ་གི། ཆི་ཟིག་རེད་ན་ངི་ཆོ་ཨ་ཆོ་བོད་པ་མང་བོ་ཟིག་གི་ཆ་ཞ་ཆུ་རྒྱ་སྐད་རྒྱག་ན་ངོ་མ་མི་ཧྲ་གི། ཆི་ཟིག་རེད་ན་ཆ་འདི་ནས་ཁྲིན་ཏུ་ཟེར་གྱི་མེད་གི། ཕ་ཡུལ་ཟེར་གྱི་མེད། ཞ་ཆུ་སློབ་གྲྭ་ན་བཏང་བྱུང་ན་ངི་གི་ཞ་ཞི་བོད་སྐད་མི་ཤེས་ཡ། ངི་ཆོ་ར་རྒྱ་སྐད་རྒྱག་མི་བཀོད་པ་མེད་གི་ཟེར། ང་ཡིན་ན་གང་ན་ཡིན་ན་སོང་ན་ང་ཅང་རིག་གནས་ཆེ་བོ་དེ་མིན་འདྲ། ཧར་བལྟས་ན་ཤ་ཡ་མཚན་གི་མི་ཧྲ་གི། ཞ་ཆུ་གིས་སོང་ན་ཡང་ཡིན་ན་ར་ཧ་མ་ཆོ་ཞབས་ཕྱི་མི་ཧྲ་བ། ཨ་ཆོ་ཅིག་ཆི་ཟིག་གོ་ནོ། ད་ཅིག་སང་རང་གི་སྤོ་ཅིག་བཀོད་རྒྱུ་འདྲ་ར་ཆོ་ཆི་ཟིག་གོ་ནོ། ད་ཅིག་ཨ་ཤ་བོད་གི་འདྲ་ཟིག་ན་ཡང་དེ་མི་ཟིག་མ་ར་ད། ད་རྒྱ་ལག་སོང་ན་ཆི་ཟིག་ཡིན་ན་ར་ཡང་ཧྲ་རྒྱུ་མི་ཧྲ་གི། ཡིན་རྒྱུ་ང་ཆོ་ཚང་མ་ཞ་ཆོ་བོད་སྐད་རྩོད་རྒྱུ་ར་ཞ་ཆོ་ཆི་ཟེར་དགོས་ནོ་ད་དེ་མིན་ན་ཤི་ཧྲ་ཁྱོད་ཡ་མཚན་ཟིག་ཆི་ཟེར་དགོས་འདི་ནས་ཡེད་ཀྱི་དེ་ངོ་མ་རྒྱབ་སྐྱོར་ཆེན་པོ་ཡོད། ནམ་ཡིན་ན་ར་ང་ཆོ་དེ་ག་ཐབ་ཚང་ན་ལྟ་སྙིང་མ་རེད་གནང་རྒྱུ་འདྲ་ན་ནམ་ཡིན་ན་ཁོམ་དུས་ཡང་ལྟ་རྒྱུ། བཀའ་དྲིན་ཆེ་ལགས། ལགས་སོ། དེ་ནས་མང་བོ་བཤད་མི་ཤེས་ར། ཨ་ཡ་སྐུ་ཚེ་རིང་པོ། ཡ། དེ་དེ་ཚོ་དགོས་ད། ཡ་ད་ད་ད་ཆེན་རེད་ཡ། ཁོང་གཉིས་འདི་རྒྱ་རིག་འཛིན་རྡོ་རྗེ་རེད། འདི་འདི་ལག་རྟགས་ཅན། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ་ཨ། ཨོ་ཡ། ཡ་ད་ང་ཚོ་འདི་ནས་ཏོག་ཙམ་མར་ཅིག་འགྲོ་རེད། ཡ་ཁོང་སུ་རེད་ད། སུ་མ་རེད། སུ་མ་རེད། དེ་ནས་ཁྲི་ད་དེ་ན་ཅི། འདི་ལྟད་མོ་ལྟ་མཁན་ཡིན། ལགས་སོ་གྲོགས་ལ་ཆ་ལྟད་མོ་ལྟ་མཁན་ཡིན། ཨོ་རེད་རེད་རེད། དེ་ལྟད་མོ་ལྟ་མཁན། འོ་ཡ་གྲོགས་ཆུང་ས་ལྟད་མོ་ལྟ་མཁན་ཡིན། ཨོ། ང་འོ་མགྲོན་ཁང་ཤེས་མཁན་ཟིག་ཡོད་རེད། མགྲོན་ཁང་ཤེས་མཁན་ཟིག་ཡོད། མགྲོན་ཁང་། མགྲོན་ཁང་ཡོད། འོ་མགྲོན་ཁང་ཡོད། དེ་ནས་མགྲོན་པོ་ཅག་འདི་ལྟད་མོ་ལྟ་ག་ཡོད། དེ་ཁོ་ནོར་དེ་ནས་ལྟད་མོ་ལྟ་ག་ཡིན། དེ་ནས་ཅི་ཡོད། དེ་ནས་དེ་ཡིན། དེ་འདི་ལྟད་མོ་ལྟ་ས་རེད་རེད། ཡ། ལགས་སོ་ལགས་སོ། ཡ་དེ་ནས་ངས་ཁྱོད་ཞལ་ཚད་ཅིག་འདྲི་ཨ། ཁོང་ལྟད་མོ་ལྟ་ག་ཆེན་པོ་ཡོད་ཟེར། ངས་ཁོང་ཞལ་ཚད་ཅིག་འདྲི། མགོ་ལ་ག་རེ་ལབ་དགོས་རེད། མགོ་ལ། ཞེ་ས། དབུ། དབུ་ཨེ། སྐེ་ལ། སྐེ་ལ། ཨོ་ལེ། སྐེ་ལ། ཨོ་ཡི། མགོར་བ་མགོར་མགོར་དབུ་ཡིན་མ་རེད་བ། དེ་ནི། ཨོ་ཡ་མགོར། མགོར་རེད་བ། ཡ་དེ་ནི་ངོ་གདོང་ལ། ངོ་གདོང་ལ་ད་དེ་ཆེ་སོང་། ཞྭ་ངོ་། ཞྭ། ཞྭ་ཞྭ་རེད་རེད་བ། ཡ་དེ་ནི་ཁ་ལ། ཁ་ལ། ད་ངས་མི་ཤེས། མི་ཤེས་གི། ཁ་ལ་ཞྭ་རེད་བ། ལགས་སོ་ལགས་སོ། ཡ་ཡ། བཀའ་དྲིན་ཆེ་ཨ། ཡ་ཁོང་ལ་ལྟ་ཅི། ཡ་རྒན་འདི་རྒྱ་རིག་འཛིན་རྡོ་རྗེ་རེད། ཇ་རྒྱ་བོ། མ་རེད། ཡིན་གཅིག་མིན་གཅིག་ན་དགོས་རེད། ལ་གཏོང་བ་ཡིན་དགོས་མ་རེད། ཡ་འདི་ནས་ཅིག་འགྲོ་ཨ། ཁོང་རྣམ་པ་ཚོ་འདི་ནས་གཟབ་གཟབ་བྱེད་དང་། འདི་ནས་ཁ་སང་མི་གཅིག་ལྷུང་སོང་ནས། དངོས་གནས་ལྷུང་སོང་རེད། ཨོ་ཡ། དེ་ནས་རྒན་འདི་ན་ཚུར་ཕེབས་དགོས། འདི་ན་ཚུར་ཕེབས་དགོས། དངོས་གནས་ཟེར་གི་ཡིན། འདི་ནས་ལྷུང་འགྲོ་གི་རེད་ཨ་ཡོ། དེ་ནས་དངོས་གནས། ངས་ཁོང་བཅར་འདྲི་བྱས་བཟོ་རེད་ལ་གལ་ཡོད་མ་རེད་ཨ། དངོས་གནས། ཡ་ཡ། ད་འདི་ནས་ཅིག་འགྲོ་ཨ། འདི་ནས་གཟབ་གཟབ་འདྲ་ཏོག་ཙམ་བྱེད་དགོས་ས། ད་ཁ་སང་མི་གཅིག་ལྷུང་སོང་རེད་བ། དེ་ནས། ཨོ་ལེ། ཡ་ཁོང་ཡིན། ཡ་ཡ། གཟབ་གཟབ་བྱས་མ་དེ་ཁོང་ནང་། ཡ་རྒན་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ཡ་ཁམས་པའི་ཕོ་རྒོད་ཅིག་འདྲ་རྒན་བཀྲ་ཡ། ད་ཁོང་ཕལ་ཆེར་རྒན་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། སྟབས་བདེ་པོ་ཡོད་ལ། ག་རེ། ག་འདི། ཁྱོད། གང་གང་ཡ། ཡ་འདི་ནི་ཡ་ཅན། ཡ་རྒན་བཀྲ་ཤིས་བདེ་ལེགས་ཡ། ད་འདི་ནི་མར་འགྲོ་གི་མ་ནི་ཁོང་འདི་ནི་གཟབ་གཟབ་བྱས་འདི་ནི་ལྷུང་གི་རེད་རྒན། ཞྭ་མིན་ན་ལྷུང་འགྲོ་ས་དང་དངོས་གནས། འདི་རྒྱབ་ལོགས་ལ་ཡར་ཅིག་འགྲོ་གི་མ་རེད་ནི། ཡ་ཡང་ཡར་མར་རྒྱས་རེད། ད་ཁོང་ཡིན་ལགས་སོ། ཡ་རྒན་ཁོང་ཡིན། བཀྲ་ཤིས་བདེ་ལེགས་ལ། གལ་ཡོད་མ་རེད་ལ། ཡ་ང་ཚོ་ཡང་ན་འདི་འདི་མར་ཅིག་འགྲོ་གི་མ་རེད་ལ། འདི་ནས་མར། རྒྱབ་ལོགས་ལ་མང་པོ་འགྲོ་རྒྱུ། དེ་གློག་བརྙན་ཡག་པོ་ལེན་གི་འདུག་བ་ཁོང་གི། བཀྲ་ཤིས་བདེ་ལེགས། ཡ་ཁོང་གློག་བརྙན་ཡག་པོ་ལེན་གྱི་རེད་དང་པོ། ཡ། ཡ་ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། དཀྱིལ་དུ་ཡོད་པོ་དམར་པོ་ཅིག་མི་འདུག་བ། དེ་ཅིག་སླེབས་ཀྱི་ཡར་ནང་ལོགས་ཅིག་འཛུལ་རོགས། བཀའ་དྲིན་ཆེ། ཡ་རྒན་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད། སྟབས་བདེ་བོ་མེད། མེད། ཨོ་ཡ། ལགས་སོ་ལགས་སོ། ཡ་སྟབས་བདེ་བོ་མེད་ཟེར་ཁོང་། ཡ་འདི་ནས་མར་ཅིག་འགྲོ། ཡ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཡ་འདི་ནས་ཕར་ཅིག་འགྲོ་རེད། ལྟད་མོ་ཡག་པོ་མཐོང་གི་འདུག་ཨ་འདི་ནས། ལྟད་མོ་མཐོང་གི་འདུག་ལ། ཁྱེད་ཕ་ཡུལ་ག་ནས་རེད། དཀར་མཛེས། དཀར་མཛེས། ཨོ་ལགས་སོ་ལགས་སོ། འདི་ན་ལྟད་མོ་ལྟ་ག་སླེབས་ཡོང་རོ། ཨོ་རེད། མ་རྩ་འདི་ན་ལས་ཀ་ག་རེ་ལས་གི་ཡོད་ཁྲིན་ཏུ་ལ། ང་ལྷ་ས་ཡོད་རེད། ལྷ་ས་ཡོད་རེད། དེ་དེ་རིང་འདི་ན་ཅི་ཡིན་ཁྲིན་ཏུ་ལ། ཆང་ས། ཆང་ས། ཆང་ཆང་། ཆང་ས་རྒྱབ་ཟེར་ད་ཆང་ཆང་ཡིན། ཆང་ཆང་། ཨོ་ལགས་སོ། འདི་ན་སྟབས་བདེ་བོ་ཡོད། ཐད་གཏོང་ནང་ལོགས་ལ་ཕར་ཅིག་གི་ཡོད་མ་རེད། ལས་སླ་བོ་སྒང་ནས་ཡ། གནད་འགག་ཡོད་མ་རེད་དངོས་གནས། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་ཡོད་ས་རེད། གཤིས་ཀ་ཡག་པོ་ཡོད་རེད་བ། ལགས་སོ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་ཡོད། ད་ཡག་པོ་རེད་འདུག་བ། བོད་ཡིག་སྦྱང་མྱོང་ཡོད་ཟེར་ཁོང་གིས། དེ་ནས་འདི་བོད་ཡིག་སྐོར་ནས་ང་ཅིག་སྐད་ཆ་ཏོག་ཙམ་དྲིས་འགྲིག་རེད་བ། ལས་སླ་བོ་སྒང་། ལས་སླ་བོ། འགྲིག་ད། ཁྱེད་དགའ་ཕྱོགས་ཅི་ཡིན་ལ། དགའ་ཕྱོགས་ཨེ། ཨོ་ལེ། སྤོ་ལོ་འདྲ་དེ་ཡིན་ཞོར་འགྲོ་འདྲ་འཕྲོ་རེད། ཨོ་རེད། སྤོ་ལོ་དེ་ལག་རྩེད་སྤོ་ལོ་རེད་ད། རྐང་རྩེད་སྤོ་ལོ། ལག་རྩེད་སྤོ་ལོ། ལག་རྩེད་སྤོ་ལོ། ལན་ཆེ་བ་རེད། རྒྱག་སོང་། ཨོ་ལག་རྩེད་སྤོ་ལོ་རེད་བ། དེ་ནས་གཞས་བཏང་ཡང་དགའ་པོ་ཡོད་རེད་བ། ཨོ་དེ་ནས་ཞབས་བྲོ་རྒྱག་ཡང་དགའ་པོ་ཡོད་རེད་བ། ཡ་དེ་ནས་གཞས་ཅིག་བཏང་ན་འགྲིག་རེད་བ། དང་པོ་གཞས་ཅིག་བཏང་དང་གལ་ཡོད་མ་རེད། དངོས་གནས་གཞས་ཐུང་ཐུང་ཅིག་བླངས་འགྲིག་རེད་བ། གཞས་ངས་འཐེན་མི་ཤེས། གཞས་ཞབས་བྲོ་འཁྲབ་ཤེས། གཞས་ལེན་དེ་བླངས་ཞོར་དུ་ཞབས་བྲོ་འཁྲབ་འགྲིག་རེད་བ། ཡ་དེ་ཁོང་ཞབས་བྲོ་ཅིག་རྒྱག་ན་འགྲིག་རེད་བ། ཞབས་བྲོ་ཅིག་རྒྱབ་དང་དངོས་གནས་རེ་བ་རྒྱག་འདུག་ང་ཚོ་ཐད་གཏོང་ནང་མི་མང་པོ་ཅིག་དགོས་ཀྱང་ངོ་ཚ་ཡིན་རེད་དེ་བལྟས་འདུག་བ། མེད་ང་ངས་ཤེས་མ་སོང་། མ་རེད། གལ་ཡོད་མ་རེད། དངོས་གནས། ལགས་སོ་ལགས་སོ། ཡ་བཀའ་དྲིན་ཆེ་ཨ། འདི་ལྕགས་རིན་ཆེན་རྡོ་རྗེ་ལྕགས་རྗེ། ཨོ་ཡ་བཀའ་དྲིན་ཆེ་ཨ། ཡ་ད་འདི་ནི་ཡ་ཁོང་ཡིན། བོད་ལྭ་ཅན། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ས་རེད་རྒན་དེ། འདི་རང་གྲོགས་མོ་ཟེར། གྲོགས་མོ། ཅི་ཟེར། ཁ་པར་བཟང་ཐང་། རྩེད་མོ་ལ་ཡིན། ལགས་སོ་ལགས་སོ། ཁྱེད་ཕ་ཡུལ་ག་ནས་རེད་ལགས། ཕ་ཡུལ་གསེར་རྟ་གི་རེད། ཕ་ཡུལ་གསེར་རྟ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ཙི་གེ་སྦྱང་མྱོང་། ཙི་གེ་སྦྱང་མྱོང་ཨེ། ཡ་ཁོང་ཅི་འདྲ་རེད། ཁོང་ཁྱེད་དགའ་ཕྱོགས་ཅི་ཡིན། དགའ་ཕྱོགས་རྟ། རྟ། རྟ་ཁྲིད་ཡོང་གི། རྩེད་མོ་ལ་ཡིན། ལགས་སོ་ལགས། ཧེ་ཁོང་རྟ་རྟ་ཡིན་ཟེར། རྟ་མི་གཉིས་སུ་དགའ། རྟ་དགའ་དང་མི་གི་རིན་ཐང་ཤེས་གི་མོ། དེ་མི་གི་དགའ། དེ་ནས་མི་དགའ་ར་དགའ་སོ། རྩེད་མོ་ལ་གན་ཡ་ཡིན། ཁོང་རྟ་རྒྱུག་ཡ་སྤྲ་མོ་དགའ་བོ་ཡོད་ཟེར། རྟ་སྤྲ་པོ་རྒྱུག་ཤེས་གི་རེད་བ། རྟ་དགའ་ཕྱོགས་རྟ་ཡིན། འགྲན་བསྡུར་རྒྱུག་མྱོང་། འགྲན་བསྡུར་རྒྱུག་མ། རྒྱུག་མ་མྱོང་། དེ་ནས་ཁ་རུ་རྟ་དགའ་དུ་ཡོད་རོ། ཨོ་ཏོ། ལགས་སོ་ལགས་སོ། ཡ་དེ་ནས་རྒན་ཁོང་གི་བོད་ཡིག་ཡག་པོ་སྦྱང་མྱོང་ཡོད་ཟེར། ཁོང་ལ་ཅི་འདྲ། ཡག་པོ་སྦྱང་མྱོང་བ་ཅི་མ་རེད། ཙི་གེ་སྦྱང་མྱོང་བ་ཅི། ལགས་སོ་ལགས་སོ། གལ་ཡོད་མ་རེད་ལོ། ཡ་方便面ཅིག་ལབ་དུ། མགྱོགས་ཐུག་མགྱོགས་ཐུག་རེད། ལགས་སོ་ལགས་སོ། ཁོང་གིས་ཡག་པོ་ཤེས་གི་འདུག་བ། ཡ་镜子ཟེར་ན། གསེར། མ་རེད། 镜子ཟེར་མེ་ལོང་རེད་བ། ཨོ་རེད། 照镜子ཟེར་གི་འདུག་བ་རྒྱ་སྐད་ལ། ཨོ་ལེ། ཡ་རྒན་ཁོང་ངས་འདི་ནས་ལས་སླ་བོ་ཅིག་འགྲོ་ཡི་ཤི་ད་ཡོང་ཨ་རྒན། འགྲིག་གི་རེད་བ། གལ་ཡོད་མ་རེད་བ། ཨོ་ཡ་牙膏ཟེར་ན་བོད་སྐད་ག་རེ་ལབ་དགོས་རེད། སོ་ཕྱིས། སོ་ཕྱིས། སོ་སྨན་རེད་བ། ཨོ། 蓝牙ཟེར་ན། སོ་སྔོན། ཨོ་ལེ། ཡ་དེ་ནས་钱包ཟེར་ན་བོད་སྐད་ག་རེ་ལབ་དགོས་རེད། སྒོར་ཁུག་སྒོར་ཁུག 零钱ཟེར་ན། ཁོང་ཟེར། དངོས་གནས། ཡ། སྲན་མ་ཨེ། ཁོང་ཟེར་ཡ་དེ་ཕལ་ཆེར་འདྲ་ཡི་དེ་ཡོད་རེད་བ། སྲན་མ་ཟེར་ན་ཐོར་འདྲེ་ཟེར་ན་གཅིག་པ་རེད་བ། ངས་ཁྱོད་སྐད་ད་ཙི་མི་གོ། ངས་ཁྱོད་སྐད་ད་ཙི་མི་གོ། སྐད་མི་གོ་གི། ཅི་རེད་སྐད་མི་གོ། ཁྱོད་ཕ་ཡུལ་གང་གི་རེད། ང་ཕ་ཡུལ་གསེར་རྟ་ནས་རེད། མ་རེད། རྩེད་མོ་ལབ་གི། དེ་སྐད་གོ་གི་རེད། ང་ཚོ་མདོ་དབུས་ཁམས་གསུམ་ཆ་ཚང་ཨ། ཙི་གེ་མི་གོ་ག་ཨ་ཙི་རྫུན་མ། དངོས་གནས། ལགས་སོ་ལགས་སོ། ངས་ཁྱེད་སྐད་གོ་གི། དེ་ག་རེ་ཡིན་ན། ངའི་སྐད་དེ་འབྲོག་སྐད་ཅང་པོ་གང་ནས་ན་གོ་ག་འབྲོག་སྐད། འབྲོག་སྐད་ཡུལ་སྐད་ཅི་ཡོད་མ་རེད་བ། ཚང་མ་བོད་སྐད་རེད་བ། དེ་རེད། འོ་ལེ། དྲང་མོ་ལབ་ན་ང་ཚོ་ག་ལེ་ག་ལེ་ལབ་ན་གོ་འགྲོ་གི་འདུག་བ། རེད། དེ་ཡིན་དུས་གོ་གི་མི་འདུག་ཟེར་ན་སྣང་མེད་བྱེད་ཉན་གི་མ་རེད་བ། རེ་བ་བྱེད་ཀྱི་ཁྱེད་བྱེད་གི་མི་འདུག་བ། འོ་དེ་དཔེ་མི་སྲིད་པ་ཡག་པོ་འདུག་དེ་ནས་འབྲོག་གླུ་གཅིག་བླངས་འགྲིག་གི་རེད་བ། ངས་གླུ་ལེན་མི་ཤེས། ཡ། དགོངས་དག་དེ་འབྲོག་པ་གླུ་ལེན་མི་ཤེས། འབྲོག་པ་གླུ་ལེན་མི་ཤེས། ས་ཡོད་རེད་ད་ཁྱེད་མ་གཏོགས། གླུ་ལེན་མི་ཤེས། ཁོང་དེ་འབྲོག་སྐད་རྒྱག་གི་ཡོད་ཟེར། འབྲོག་སྐད་རྒྱག་ན་འབྲོག་གླུ་ལེན་གི་རེད་བ། འབྲོག་གླུ་ལེན་མི་ཤེས། དངོས་གནས། ལགས་སོ་ལགས་སོ། ཡ་དེ་ནས་ཡ་ཀེ། འདི་ལྕགས་རི་འཛིན་རྡོ་རྗེ་རེད། བཀའ་དྲིན་ཆེ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཁེ། ཨོ་ཡ་ཡ། གང་གི་གློག་བརྙན་ཚ་པོ་བླངས་ཏེ། ཡ་འདི་ནས་ཕར་ཅིག་འགྲོ། ཡ་ཁོང་ཡིན། བོད་ལྭ་ཅན་ཡ། བོད་ལྭ་ཅན་བྲོས་འགྲོ་ད་དངོས་གནས་ག་རེ་ཡིན་ན། ཡ་འདི་ནས་ཡར་ཅིག་འགྲོ་རེད། ཡ་བཀྲ་ཤིས་བདེ་ལེགས། ཨོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་བྱས་ཡར་ནང་ལོགས་ལ་ཅིག་འཛུལ་རོགས། བཀའ་དྲིན་ཆེ། ཨོ། ལྟད་མོ་ཡག་པོ་མཐོང་གི་འདུག་ཨ། རྒན་བཀྲ་ཤིས་བདེ་ལེགས། ཡ་ཡ་ཡ། དེ་དཀར་པོ་འདྲ་བཟོས་སོང་སྟེ། ཡ་འདི་ནས་ཡར་ཅིག་འགྲོ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་བྱས་ཡར་ནང་ལོགས་ལ་ཅིག་འཛུལ་རོགས་གྱིས། བཀའ་དྲིན་ཆེ། ཡ་རྒན་ཁོང་ཡིན། ཁོང་ད་ཕོ་གསར་རྫིག་པོ་སྤྲང་མོ་ད། བཀྲ་ཤིས་བདེ་ལེགས་རྒན། ཡ། ཁོང་སོང་ཚར་དེ་ད། ཡ་འདི་ནས་ཕར་ཅིག་འགྲོ། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས་ལགས། དེ་དེ་རིང་འདི་ནས་རེད་ད་རྒན། ཡ་ཁོང་། ཡ། བཀྲ་ཤིས་བདེ་ལེགས། ཤེས་མ་རེད། ང་ཤེས་མ་རེད། ཁོང་ཕོ་རྒོད་རེད་ད། ང་ཤེས་མ་རེད། ང་ཤེས་མ་རེད། དངོས་གནས། ཧ་ལོ་ལགས། ཨ་ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས་ལགས། ཡ། དེ་ནི་ལྟད་མོ་ཡག་པོ་མཐོང་གི་འདུག་བ། ལྟད་མོ་མཐོང་གི་ད་གིན། ཡ། ཁོང་རྣམ་པ་ཚོ་ལན་རྒྱག་མི་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོང་རྣམ་པ་ཚོ་ལན། འདི་ནི་སྟབས་བདེ་བོ་ཡོད་ས་མི་ད་ལན་མི་ད་གི། མི་ད་མི་ད། ཁྱེད་སྟབས་བདེ་བོ་ཡོད་རེད་བ། རེད་རེད། ཨོ་སྟབས་མི་བདེ་ཅི་བཟོ་བ་རེད་གི། ཡ་ཁྱེད་ཕ་ཡུལ་གང་ནས་རེད། ཕ་ཡུལ་ཁམས་འཇོ་མདའ་ནས། ཁམས་འཇོ་མདའ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱོང་མྱོང་ཡོད། བོད་ཡིག་སྦྱོང་མྱོང་ཡོད། སྦྱང་མྱོང་ཡོད་ཨེ། ཨོ། ལགས་སོ་ལགས་སོ། ཁོང་དངོས་གནས་དྲང་གནས། བརྒྱ་ཆ་100་ཐམ་པ་ཚ་པོ་ཅིག་མི་འདུག་བ། ཡ་རྒན། དེ་ནས་ངས་འདི་ནས་ཅིག་འདྲི་ཞིག་ཅིག་ལྟ་རེད་ལ། ཞེ་ས་ཅིག་དྲིས་ན་འགྲིག་རེད་བ། ཞེ་ས་ཟེར་ན། མགོ། ཞེ་ཚིག་ཡོད་རེད་བ། མགོ་ལ་ཞེ་ཚིག་ཤེས་ཀྱི་མ་རེད་ད། དབུ་རེད་བ། རེད་རེད། ཨེ་ཤེས་དེ་འདྲ། དེ་འདྲ་ཅི་བཟུང་མྱོང་མེད། ལགས་སོ་ལགས་སོ། དཀོན་མཆོག་གསུམ་ག་རེ་གསུམ། དཀོན་མཆོག་གསུམ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། རེད་རེད། ལགས་སོ་ལགས་སོ། ཁོང་ཡག་པོ་ཤེས་ཀྱི་འདུག་བ། ཡ་ཡ། དེ་ནས་འདི་ནས་མུ་མཐུད་ད་དུང་ཅིག་འགྲོ་གི་མ་རེད་ལབ་གི། འགྲོ་བ་རིགས་དྲུག་ག་རེ་དྲུག་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་རེད། རེད་རེད་རེད། སེམས་ཅན་སུ་རེད། འགྲོ་བ་རིགས་དྲུག་རེད་ད། དམྱལ་བ། ཡི་དྭགས། དུད་འགྲོ། ལྷ་མ་ཡིན། ལྷ། ཨོ། དེ་གི་རེད། ཨོ་རེད་རེད་རེད། ཡ། རྒན་དེ་ལྕགས་རི་འཛིན་རྡོ་རྗེ་ལྕགས་རྒྱལ། ཨོ། འདི་ཡ་ཡ། ལག་རྟགས་རེད། ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་འདི་ནས་ཡར་ཅིག་འགྲོ་གི་མ་རེད་ལེ། ཡར་འགྲོ་ཡར་འགྲོ། ཡ་འདི་ནས་ཡར་ཅིག་འགྲོ། འདི་ནས། ཡ་བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད། སྐད་ཆ་དྲིས་ན་དེ་གལ་ཡོད་མ་རེད་ཨ། ག་ནས་འགྲོ་དགོས། འདི་ན་ར། འདི་ན་ཕ། དེ་ང་འདི་ནས་ཕར་འགྲོ་དགོས། དེ་ཁོམ་པ་ཨ་ཡོད། འདི་ངའི་ཨ་ཅེ་འདྲ་ཞིག་ཁྱེད་ཨ་ཅེ་ཡ་ཁོང་ཨ་ཅེ་དེ་ཚར་བས་དགོས་ད། དངོས་གནས། འདི་འདྲི་འདི་ཁྱི་འདི་འདྲི། ཨ་ས། ཁོང་དྲིས་ཚར་རེད། ཡ། ཡ་ད་དྲིས་འདི། ཁོམ་པ་ཨ་ཡོད། དུས་ཚོད་ཡོད། དུས་ཚོད་ཡོད་ན་དེ་འདྲ་སྐད་སྐྱོན་མ་རེད། དུས་ཚོད་མེད་ན་ཡང་གལ་ཡོད་མ་རེད། ཡ་དྲིས་ན་ཆོག་གི། དྲིས་ན་ཆོག་ཡ་དེ་ང་ཚོ་འདི་ནས་ཕར་འགྲོ་འགྲོ་གི་མ་རེད་ལ། ས་བརྗེས་ན་འགྲིག་ར། ཡ་འགྲོ། ཡ་ཁོང་གཉིས་མཉམ་པོ་ཡིན། རྒན་ཁོང་ཏོག་ཙམ་ཨ། ཁྱེད་སྐྱོན་མ་རེད་བ། ང་ཚོ་འདི་ནས་ཕར་ཅིག་འགྲོ་མ་རེད་ལ། ཡ་ཡ་ཆོག་ཡ་འདི་ནས། ཨོ་ལེ། ཡ་ད་འདི་ནས་ཕར་ཕྱིན་འགྲོ་རེད། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་དགོས་ད། ཡ་ད་འདི་ན་ཡིན་མ་རེད་ལེ། ཁོང་རྣམ་གཉིས་ག་ན་ཕྱིན་ཏེ། ཕེབས་ཡོང་འདུག་ཨ། འདུག་ཨེ། རྒན་ཁོང་གཉིས་འདི་ན་ཕེབས་ཡོང་འདུག་ཨ། ཁོང་གཉིས་སྒུག་འདུག་མི་མང་པོ་གི་ཐད་གཏོང་ནང་ལོགས་ནས། འདི་ན་ཕེབས་ཡོང་ན་འགྲིག་ར། ཨོ་ཡ། ཁྱེད་གཉིས་མདའ་ཡང་བཞག་དགོས་ཆུ་ཡན། ཡ། ཆོག་ཁ་པར་གང་རེད། ཨ་ཡ། ཡ། ཨ་མ་ང་ཅི་ཙག་ཡ་ཡ། ཨོ་ཡ། ཁོང་གཉིས་ལ་དཔེ་ཡག་པོ་གདའ་ཞིག་ཐད་གཏོང་ནང་ལོགས་ནས། ཡི་གེ་དེ་འདྲ་རྒྱག་ད། ཡ་ཡ། ད་ཨ། མགོ་དཀར་རོ་རེད་ཟེར་སོང་། མགོ་དཀར་བོ་ཅི་བྱུང་མ་རེད་དེ། ད། གནད་འགག་ཡོད་མ་རེད་བ་ལ། ཨོ་ལེ། ཡ། ཁོང་གནད་འགག་ཡོད་རེད་ལ། མ་རེད། ཡ་ཡ་ལགས་སོ་ལགས། ཡ་དེ་ནས་ང་ཚོ་འདི་ནས་ཐ་སྙད་སྐོར་ཅིག་འདྲི་འགྲོ་གི་མ་རེད་ལ། མང་ང་ཟིག་མ་ཤེས་གི། ཚང་མ་ཤེས་གི་མ་རེད། འདི་ན་ཡོད་གི། ཡ་རྒན་དེ་ནས་ཕར་སླེབས་ཙམ་འགྲོ་རོགས་བྱེད་གི་ཟེར་རེད། ཨོ་ལེ། ཡ། ངལ་གསོ་སྒྲུང་། རེད་རེད། ཟབ་མོ་ཟིག་ཟབ་མོ་ཟིག་ཡ། ཡིན་དེ་རིང་ཡིན་ནའང་ཉ་ཞིག་ཚབ་དགོས་བཤད་མི་ཤེས་ས་མ་རེད། ལགས་སོ་ལགས་སོ། རེད་རེད། བྱུག་གདན་ཟེར་ན་བོད་སྐད་ག་རེ་ལ། ཅི་ཟེར་ན་མགྲོན་ཁང་ཟེར་ནི་རེད། བྱུག་གདན། བྱུག་གདན་ཟེར་ན་ཅི་ཟེར་ན། མགྲོན་ཁང་རེད་བ། ཨོ་ཡ། མགྲོན་ཁང་རེད། ཡིན་ནའང་ཉ་ཞིག་ཚབ་དགོས་བཤད་མི་ཤེས་ས་མ་རེད། ཨོ་ཡ་ལགས་སོ་ལགས་སོ། ཡ་མི་ཤེས་གི་ཡང་། ཡ་ཡིན་འདང་མང་རྒྱབ་བཏང་རེད་ད་ཡིན་ནི་ག་ཡ་ལགས་སོ་ལགས། 饭馆ཟེར་ན། ཟ་ཁང་། ཟ་ཁང་རེད་བ། རེད། ཡ། 茶馆ཟེར་ན་བོད་སྐད་ག་རེ་ལ། ཇ་ཁང་། ཇ་ཁང་། ཨོ་རེད། ཁོང་སྐད་ཡག་པོ་འདུག་གླུ་ཡག་པོ་ལེན་ཤེས་ཡོད་ས་ད། མ་རེད། ཇ་ཁང་རེད་བ། རེད། ལགས་སོ་ལགས་སོ། དེ་ནས་རྒན་ཁོང་ད་དུང་འདི་ནས་མུ་མཐུད་ནས་ཅིག་འདྲ། ལས་སླ་བོ་ཅིག་འདྲ་ཞིག་ད། ཙམ་མོ་ཨེ། ཡ་ཡ། ཡ། 辣椒ཟེར་ན། ན། ཁ་ཚ་ཟེར། ཁ་ཚ་ཟེར། ཁོང་གི་ཡག་པོ་ཤེས་ད། མ་རེད། ཁོ་ཐད་གཏོང་སྒོ་རྒྱག་འགྲོ་རེད། ཨོ་ཡ། གླ་ཆ་ཐོངས་ཟེར་ན་བོད་སྐད་ག་རེ་ལབ་གི་རེད། གད་སྙིགས། གད་སྙིགས་སྒང་རེད་བ། ཨོ་ཡ། དེ་ནི། ཁྲི་གྲངས་ཟེར་ན། རླངས་འཁོར་ཅི་ཟེར་འདྲ། ཅི་ཟེར་འདྲ་པ་ན་ཅི་འདྲ། རླངས་འཁོར་འབབ་ཚུགས་རེད་བ། ཨོ་ཁྲི་གྲངས་རླངས་འཁོར་འབབ་ཚུགས་ཟེར་ནི། ཨོ་ཡ། ཡ་ཡ་གོ་ཟེར་ན་ཁོང་། སོ་ཁྲུས། སོ་ཁྲུས། སོ་མི། སོ་མི་སོ་ཁྲུས་རེད་བ། སོ་རེད། སོ་མི་སོ། སོ་མི་རེད་ཟེར་ཁོང་གི་ཤེས་ད། ཡ་ཡ་ཧྲོ་ཟེར་ན་ཁོང་གིས་ལ། ཧ་གོ་ནི་མ་རེད་ད། ཡ་ཧྲོ་ཟེར་ན་སོ་དར་རྒྱས། སོ་ཁྲུས། སོ་དར་རྒྱས། སོ་དར་རྒྱས་རེད། སོ་དར་རྒྱས་རེད། སོ་ཕྱི་རེད་བ། ཨོ་ལེ། སོ་ཕྱི་རེད་ཟེར། ཡ་དེ་ནས་ཧྲོ་ཙི་ཟེར་ན། ཡ་ཁོང་རྣམ་པ་ཁོང་ཡིན། ཧྲོ་ཙི་ཁོང་། ཕོ་ཟེར་རེད། ཕོ་ཟེར། ཕོ་ཟེར། ཡ། ཤི་ཧྥུན་ཟེར་ན། ཤི་ཧྥུན་འདག་ཁུ། འདག་ཁུ། འདག་ཁུ། འདག་ཕྱེ། འདག་ཕྱེ། ཨོ་འདག་ཕྱེ་རེད་བ། འདག་ཕྱེ། ཁོང་ཡག་པོ་ཤེས་འདུག་ཡ་ཆེན་པོ་ཟེར་ན་རྒན་ཁོང་ཅེས་སོང་། དངུལ་ཁུག་དངུལ་ཁུག་རེད་བ། ཧྲུའུ་པའོ་ཟེར་ན། རྒྱབ་ཁུག་དཔེ་ཁུག་རྒྱབ་ཁུག་ཟེར་རེད་བ། ཡ་རྐང་པའི་ཟེར་ན། རྐང་པའི། ལྕགས་སྨྱུག་རྐང་སྨྱུག་ལྕགས་སྨྱུག་ཨོ་ལྕགས་སྨྱུག་རེད། ཡ་ཡ་ཡ། ཧྲིན་ཁ་ཟེར་ན་རྒན་ཁོང་ཡིན། ཧྲིན་ཁ། ཨོ་ལེ། ཧྲིན་ཁ་དང་ད་ཡ་ཁོང་ཅེས་སོང་། མི་ཤེས་གི། འདི་རེད། འདི་འདི། སྐེ་བའི། སྐེ་བའི་ཐད་དུ་སྐེ་བའི། གྲབ་བཟང་ཟེར་ན་འགྲིག་རོ། ཨ་རེད། རེད། སྐེ་སྦུག་དང་ན། སྐེ་སྦུག་སྐེ་སྦུག་ཨེ། སྐེ་སྦུག་ལབ་ན་འགྲིག་རེད་ཡ། ནོན་ཆི་ཟེར་ན། དྲོ་ཚད། ཨོ་ལེ་ཡག་པོ་ཤེས་གི་འདུག་ཡ་ཁོང་ཡིན་ད་དཔེ་པོ། དཔེ་ཁུག་དཔེ་ཁུག་ཟེར་ན་རྒྱབ་ཁུག་ཟེར་ན། རྒྱབ་ཁུག་རེད་བ། ཨང་རེད། ཨོ་ལེ། ཡ་ཧྥང་པེ་མེན་ཟེར་ན། མགྱོགས་ཐུག་མགྱོགས་ཐུག་རེད། ཡ་ཀ་ཙི་ཟེར་ན། ཉིན་རེ་རེད། ཉིན་རེ། ཉིན་རེ་ཧེ། ཧོ་ཡ། ཕུ་ཐོག་ཅོ་ཟེར་ན། རྒུན་འབྲུམ་ཅི་ཟེར། རྒུན་འབྲུམ་ཆང་ཅི་ཟེར། རྒུན་འབྲུམ་ཆང་རོ། ཨང་རེད། ཡ་དེ་ནས་གོ་ཀྲི་ཟེར་ན། གོ་ཀྲི། སིར་ཁུ། སིར་ཁུ་རེད་བ། ལུས་ཁྲ་ཟེར་ན། འོ་ཇ་སྔོན་པོ་ཟེར་ཅི་ཟེར། ལུས་ཁྲ། ཇ་ཅི་ཟེར། ཇ་སྔོ་ཟེར་ན་རེད། ཅི་ཟེར་རེད། ཇ་ལྗང་ཟེར་འདྲ། ཨང་རེད་ལ། ཡ། ཧྲིན་ཧྥུན་ཀྲེན་ཟེར་ན་ཡ། ཐོབ་ཐང་བང་ཁྱེར། ཐོབ་ཐང་བང་ཁྱེར། ཡ་དེ་ནས་མོ་ཐོ་ཁྲི་ཟེར་ན། མོ་ཐོ་ཁྲི། ཁྲི་རྟ། ཁོང་གི་པ། ཡ་ཡ་ཡ་ཡ། ཀོ་ཡ་ཀོ་ཟེར་ན་ཡ་རྒན་ཁོང་གིས། ཀོ་ཡ་ཀོ། དབུགས་ལྡེ་ཡིན་ནོ། དབུགས་ལྡེ་རེད་བ། འོ་ལེ། ཡ་རྒན་ཁོང་ཡ་ཇུ་པ་ཟེར་ན། མགྲོན་ཁང་། ཆང་ཁང་། ཅི་ཟེར། ཆང་ཁང་། ཆང་ཁང་རེད་བ། འོ་ལེ། ཐའེ་ཅུ་ཟེར་ན། སྟག་ཕྲུག་སྟག་ཕྲུག་རེད་བ། སྟག་ཕྲུག་འོ་ཡ། ཡུའུ་ཀྲེན་ཅུ་ཟེར་ན། མགྱོགས་སྐུར་རེད། སྦྲག་སྲིད་ཁང་རེད་བ། འོ་ཡ། ཡ་ཤི་ཀ། ཤི་ཀ་རང་རེད། ཤི་ཀ་རང་རེད་ཟེར། ཤི་ཀ་ཟེར་ན་ཁྱི་ཀ་རེད་བ། ཁྱི་ཀ་རེད་བ། འོ་ལེ། ཡ་ཕུ་ཐོག་ཟེར་ན་གི། རྒུན་འབྲུམ་ཟེར། ཨ་རེད། ཁམ་བུ། རྒུན་འབྲུམ་རེད་བ། རྒུན་འབྲུམ་རེད། རྒུན་འབྲུམ་རེད། ཡ་ཤང་ཇའོ་ཟེར་ན། ངང་ལག་ངང་ལག་རེད་བ། ཧུང་ཉོ་ཟེར་ན་གི། གླང་དམར། གླང་དམར་རེད་བ། འོ་ལེ། ཡ་ཁོང་གཉིས་ཀྱི་འདྲ་ཕིང་གོ་ཟེར་ན་ཡ། ཕིང་གོ་ཟེར་ན་ཀུ་ཤུ། ཀུ་ཤུ་རེད། ཁྲུང་ཏེན་པའོ་ཟེར་ན། གློག་གསོག་གློག་གསོག་གློག་སྐུད། ཡ་ཐད་གཏོང་སྒོ་རྒྱག་འགྲོ་མི་སང་། ཡ་ཡ། ཁོ་ཧུང་ཟེར་ན། ཁ་ཆུ། མཆུ་རྩི། ཨོ་མཆུ་རྩི་རེད་བ། ཡ། ཁོང་ཅེ་འདྲ། ནའི་ཧྲ་ཟེར་ན་བོད་སྐད་ག་རེ་ལབ། འོ་ཇ་ཟེར་ནི་རེད། འོ་ཇ་རེད་བ། ཟེར་ནི་རེད། ཨོ་འོ་ཇ་རེད། ཡ་ད་འདི་ནས་ཡང་དྲི་བ་གཞན་དག་ཅིག་འདྲི་བ་རེད། ཡ། ཁོང་གཉིས་ཁོང་གི་གླུ་ཅིག་བླངས་འགྲིག་རེད་བ། ངས་ལེན་ཤེས་ནི་མ་རེད། དངོས་གནས། ངོ་མ་ཤེས་ནི་མ་རེད། གླུ་ལེན་ཤེས་གི་རེད། ངོ་མ་ཤེས་ནི། ཤེས་ནི་མ་རེད། ཤེས་ནི་མ་རེད། དེ་ཁོང་གི་བྲོ་འཁྲབ་ཤེས་རེད། ཤེས་མ་རེད། ཤེས་མ་རེད། ང་གླུ་ལེན་གྱི་ད་བྲོ་འཁྲབ་ཀྱི་ཡང་ཡིན་ན་ར་ཤེས་ར་མི་ཤེས་ད་ཡང་དགའ་ཤག་འགྲོ་མེད་གི། ལགས་སོ་ལགས་སོ། ཡ་ཡ། ང་ཤེས་གི་རེད། ཨོ་ཡ། ཞི་མོ་ན་ན་ཤེས་ཤེས། ཨོ་ལགས་སོ་ལགས་སོ། ཡ་ཁོང་རྣམ་པ་ཚོར་དྲི་བ་ཨ་འདུག་ཅིག་ད་རྒན་ཁོང་གཉིས་དོགས་པ་འདྲ་དྲི་བ་འདི་འདྲ་འདྲི་ཡ་ཨ་འདུག་ཅིག་ད་མ་རེད་ལེ། འགྲིག་གི་རེད་བ། དྲི་བ་ཨ་འདུག་ཅིག་སྟོན། ཆོག་ཆོག་ཁྱོད་དྲི་བ་ན། དྲི་བ་ཆེ་ཡ། དྲི་བ་ཁོང་རྣམ་པ་ཚོ་ཅིག་འདྲི་གི་རེད་བ། ངས་འདི་ཆ་དྲི་བ་དྲིས། འདི་ཆ་ལེ། འདི་ཆ་ཚུར་འདྲི་གི་རེད་བ། ཆོག་ཆོག་ཨོ་ལེ། ཡ། ཁྱེད་རྣམ་པ་ཚོ་དྲི་བ་ཨེ་ཡོད། དྲི་བ་ཡོད་ཨེ་ཡ་ཆེ་ཡོད། མེད་མེད་མེད། གླུ་བཏང་རེད། གླུ་བཏང་གི་ཁོ། ཁོ་གླུ་བཏང་གི་ཡིན་ཟེར། གླུ་བཏང་ཟེར། དྲི་བ་ཨེ་ཡོད་ཁྱེད་རྣམ་པ་ཚོ། ཡོད་ཡོད་ཨེ་ཡོད། དངོས་གནས། ཡ། རྒྱབ་ལོགས་ལ་ཨེ་ཡོད། ཡ། དྲི་བ་ཕལ་ཆེར་ཡོད་ས་མི་གདའ་ལ། ཡ། དེ་ནས་ཁོང་རྣམ་གཉིས་ད་དུང་མུ་མཐུད་འདི་ནས་ཅིག་འདྲི་བ་རེད། ཡོད་རེད་བ། ཁོམ་པ་ཡོད་རེད་བ། ཨོ་ཁོམ་པ་ཡོད་ན་ད་ཡག་པོ་རེད། ཨོ་ཡ། གླུ་ལེན་དགོས། ཡ་ཡ། ཁ་ཧྥེ་ཟེར་ན་བོད་སྐད་ག་རེ། ཚིག་ཇ། ཚིག་ཇ་རེད་བ། ཨོ་ཡ། དེ་ནས་矿泉水ཟེར་ན། གཏེར་ཆུ་ཟེར། གཏེར་ཆུ་རེད། ཨོ་ལེ། 啤酒ཟེར་ན། སྦི་རག། སྦི་རག་རེད་བ། མ་རེད་མ་རེད། 啤酒。 牛奶ཟེར་ན། འོ་མ། འོ་མ་རེད་བ། ཨོ་ཡ། ཡ་དེ་ནས་ངས་འདི་ནས་ཀླད་པ་རྩེད་མོ་རྩེ་ཡ་དེ་འདྲ་དྲིས་ན་འགྲིག་གི་རེད་བ། ཡ་ད་ངས་འདྲི་ཡོང་བ། ཁོང་གཉིས་དང་པོ་གཅིག་འདྲི། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ག་རེ་རེད། ཇེ་ཆུང་ཇེ་ཆུང་འགྱུར་རྒྱུ། ཨོ་ལེ། མཐའ་མ་མེད་འགྲོ་གི་རེད། ཁ་བ་ཡིན་གྱི་རེད། ཁ་བ། ཁ་བ་ཡིན་གྱི་རེད། ཁ་བ་ཁ་བ་ཆར་པ་དེ་ཚོ་ཚང་མ་རེད་བ། ད་རེད་རེད། ཨོ་ཡ། དངོས་པོ་གཅིག་ག་ཚོད་ཆེ་ན་ལྗིད་ཁོག་དེ་ཙམ་ཆུང་གི་རེད། དེ་ག་རེ་ཡིན་ན། ཆི་ཟིག་ཡ། དངོས་པོ་ཟིག། དངོས་པོ་གཅིག་ཡོད་ནི་རེད། ཚོགས་ཁྲོད་ནས། ཁོ་ཚོ་ཕལ་ཆེར་སྤུ་གུ་དེ་ཚོ་རྩེད་མོ་རྩེ་གི་རེད་བ། རེད་ལ། ཨོ་ལེ། དེ་ག་ཚོད་ཆེ་ན་དེ་ཙམ་ལྗིད་ཁོག་ཆུང་ཆུང་འགྲོ་གི་རེད། ཕོ་བོང་། འདི་གྲིབ་མ་ཨེ་རེད། གྲིབ་མ་ཨེ། མ་མ་གྲིབ་མ། མ་ཨ། གྲིབ་མ། དེ་གྲིབ་མ་ཟེར་ན་ཨ་ཆོ་ཉི་ཆོ་སོང་ན་ཡང་། ཉི་མའི་ཞབས་ཀྱི་གྲིབ་མ་ཟེར། དེ་མ་རེད་ལ། དེ་མ་རེད། ཡ་ཐད་གཏོང་ནང་ཅིག་འདྲི་རེད། ཡ་དེ་ག་རེ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། བསྟན་དང་བསྟན་བསྟན། བསྟན་དང་ཨེ། བསྟན་ཚན་དེ་ནི་བ་མ་རེད་ལ། མ་ཆི་ཟིག་འབྲོག་སྐད་ད་ཤེས་ཀྱི། དེ་རེད་འདུག་བ། དབུགས་ལྒང་ཟེར་ཅིག་མི་འདུག་བ། སྤུ་གུ་རྩེད་མོ་རྩེ་ཟེར་ཅིག། ཨོ་ཨོ། ཕྱི་ཁྱོག་ཟེར་གི་རེད་བ། ཨོ་རེད་རེད་རེད། དེ་རེད་འདུག་བ། ཡ་དེ་ནི་ཁོང་གཉིས་ད་དུང་ཅིག་འདྲི། ག་རེ་ཟེར། ཡ་ད་རྗེས་མ་ཅིག་འདྲི། རེད། འདི་སྨན་པ་གང་འདྲ་ཞིག་གིས་མི་ཡི་ནད་བཅོས་གི་མ་རེད། མི་ཡི་ནད་བཅོས་གི་མ་ཡི། ཨོ་ལེ། ཆི་ཟིག་ད་ནི། སྨན་པ་གང་འདྲ་འདྲ་པོ་གིས་མི་ཡི་ནད་བཅོས་གི་མ་རེད། སྲོག་ཆགས་སྨན་པ། སྲོག་ཆགས་སྨན་པ་མི་ཡི་ནད་བཅོས་ཆོག་ནི་མ་རེད། བཅོས་ཆོག་ནི་མ་རེད། ཨོ་ལེ་ཡ། ཡ་ཇོ་ཇེ་ཁོང་གཉིས་ཁ་པར་དང་པོ་པར། ཨ་ཡ་བཀའ་དྲིན་ཆེ་ལ་ཁ་དྲོ། དེ་ཨེ་ཁོང་རེད་འདུག། དེ་གི་རེད། ཨ་ཡ་དེ་ཅ་རིན་ཆེན་དུ་ཅ་ཇོ། ཨེ་ཁོང་ཅ་ཅ་ཅིག་རེད། ཡ་ད་དུང་ཁྱོད་མི་ལོང་དང་། ཨོ་ཡ། ཡ་ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། ཡ་ཨ། ཁོང་གཉིས་ཐད་གཏོང་སྒོ་རྒྱག་འགྲོ་རེད། ཁོང་གཉིས་སྤུ་གུ་ཐད་གཏོང་སྒོ་རྒྱག་འགྲོ་རེད་བ། ཁོང་ཡིན་ཁམས་པའི་ཕོ་རྒོད་ཚོ་གདན་འདྲེན་ཞུས་སོང་ཨ། ཡ་ཆེན་འགྲོ་ད་ཁོང་། ཡ་ཁོང་རྣམ་པ་ཚོ་ངས་ཅིག་ཁོང་ཡིན། སྟབས་བདེ་བོ་ཡོད་ལ། ཡོད་ཨེ། ཡ་འདི་ན་ཡ་ཕེབས་ཅིག་ཕེབས་དུ་ཡ་ཕེབས། ཡ་ཕེབས་དགོས་ཀྱི་གལ་ཡོད་མ་རེད་བ། ཨོ་ལེ། ཕ་ཡུལ་ག་ནས་རེད། ཕ་ཡུལ་ཡུས་ཧྲུའུ། ཨོ། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་མེད། སྦྱང་མྱོང་མེད། ཏོག་ཙམ་ཏོག་ཙམ། ཏོག་ཙམ་ཏོག་ཙམ། ཨོ་ཡ། ཡ། ཁོང་ལ་དྲི་བ་ལས་སླ་བོ་ཅིག་འདྲི་ཨ་རྒན། ཡ། དེ་ཏོག་ཙམ་ཏོག་ཙམ་སྦྱང་མྱོང་ཡོད་གི་རེད་བ། ལགས་སོ་ལགས་སོ། ངས་ཁོང་འདི་ཞེ་ས་ཅིག་འདྲི་དེ་འདྲ་དེ་ཡོད་རེད་བ། ཞེ་ས། ཞེ་ས་དེ་ན། ཞེ་ཚིག་ཡོད་རེད་བ། མི་ལ་གུས་ཞབས་པའི་ཚིག་ཡོད་རེད་བ། ཡ་དེ་ཤེས་ཀྱི་རེད་བ། ཡ་མགོ་ལ། མགོ་ལ། ཨོ་ལེ། དེ་མ་འགྲིག་པ་ཚིག་འདུག་རེད། འགྲིག་པ་ཚིག་ཤེས་ཀྱི་མི་འདུག་མིན་ཚིག་རེད། མགོ་ལ་ཞེ་ཚིག་ཡོད་རེད་བ། ཞེ་ཚིག་མགོ་ལ་དབུ། དབུ་རེད་བ། ཨོ་ལེ། ཡ་ལུས་ལ། གཟུགས་པོ། གཟུགས་ནི། མ་རེད། སྐུ་རེད་བ། སྐུ། ངོ་ལ། ངོ་ལ། ཞལ་རས་རེད་བ། ཞལ་རས། ཨོ་ཡ། ཡ། སྐུ་ཚེ་རིང་། མ་རེད་མ་རེད། དེ་གནང་དགོས་རེད། ལག་སྟོང་ཆེ་སྙིང་རུང་གི་མ་རེད་བ། ཨོ་ཡ་སྐུ་ཚེ་རིང་ཨ། ཡ་ངས་འདི་ནས་ཡར་ཅིག་གདན། ཁོང་རྣམ་པ་ཚོ་གཅིག་གདན་རེད། ཡ། ཁོང་ཡར་ཕེབས་དགོས་ཡ་དེ། དངོས་གནས། ཆོག་གི་རེད་བ། ལགས་སོ་ལགས་སོ། ཡ་ཁོང་དངོས་གནས་ཕོ་གསར་དགའ་པོ་ཅིག་འདུག་ཡ་འདི་ན་ཡ་ཕེབས་ཡོང་རོགས་གི། ཨོ་ལེ། ཁྱེད་ལས་ཀ་ག་རེ་ལས་ནི། ད་ལས་ཀ་ཤེས་འོ་མ། དེ་ནི། བོད་ཡིག་ཡག་པོ་ཤེས་ཀྱི་རེད་བ་ཁོང་གི། ད་ཏིས་ཏིས། ཨོ་བོད་ཡིག་ཡག་པོ་ཤེས་ཡོད་རེད། ཁོང་སྔོན་མ་དེ་ནས་རྩོད་པ་ཚོ་སླེབས་འདུག་བ། ཡ། ངས་འདི་ནས་ཁོང་རྣམ་པ་ཚོ་ལ་དྲི་བ་ཨ་ཡོད། ཡ། དྲི་བ་ཨ་ཡོད་རྒན་ཁྱེད། མེད་མེད་ང་། དྲི་བ་ག་རེ་བཏང་ན་འགྲིག་གི་རེད། དྲི་བ། དྲི་བ་མེད། ཡ་ཁོང་ལ་ཡོད་དྲི་བ། དྲི་བ་ཡོད། ལགས་སོ། ཡ་གཅིག་བཏང་། བདེ་སྐྱིད་དེ་གང་ནས་བྱུང་བ་ཡིན། ཡ་བདེ་སྐྱིད་དེ་གང་ནས་བྱུང་བ་རེད་ཟེར། བདེ་སྐྱིད་ཟེར་ན། ད་བདེ་སྐྱིད་ཟེར་ན་དང་ནས་ད་སྣ་ཁ་འཛིན་སྟངས་མང་པོ་ཡོད་རེད། ད་ཁ་ཤས་ཀྱིས་བྱས་ན་ཚུར་དཔལ་འབྱོར་གྱི་ཐོག་ནས་བདེ་སྐྱིད་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དཔལ་འབྱོར་ཡག་པོ་བྱུང་ན། ད་ཁ་ཤས་བྱས་ན་ཁོ་ལུས་ཁམས་བདེ་ཐང་དང་སེམས་ཁམས་བདེ་ཐང་བྱུང་ན་བདེ་སྐྱིད་ཟེར་གྱི་རེད། ད་ངས་བྱས་ན་ལུས་ཁམས་བདེ་ཐང་དང་སེམས་ཁམས་བདེ་ཐང་ཡིན་ན་ད་བདེ་སྐྱིད་རེད་དྲན་གྱི་ཡོད། དེ་རེད། དྲན་གྱི་ཡོད་རེད་བ། ཡ། དེ་ནས་ཨེ་ཡོད་དྲི་བ་ད། དེ་ནས་མེད་གི། ལགས་སོ་ལགས་སོ། ཡ་ཁོང་རྣམ་པ་ཚོ་དྲི་བ་ཨེ་ཡོད། ཁོང་ལ། ཡ། ཡོད་ས་མ་རེད་གི། ཡ། འདི་ལྕགས་རི་འཛིན་རྡོ་རྗེ་རེད། ཨོ་ཡ་སྐུ་ཚེ་རིང་ཨ། ཡ་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཕ་གི་ལ་ཕར་ཅིག་འགྲོ། ཁམས་པ་ཕྲུ་གུ་འགྲོ་འདི་ནས། ཡ་འདི་ནས་ཕར་ཅིག་འགྲོ་གི་མ་རེད་ལ་ད། བཀྲ་ཤིས་བདེ་ལེགས། ཨ་ལ། ཡ་ཁོང་དྲན་ནས་ད། ཡ། རྒན་ཁོང་དུས་ཚོད་ཡོད་རེད་བ། ད་དུས་ཚོད་རྩིས་སོང་། རྩིས་སོང་། རྩིས་སུ་ཡོད་ཨེ། ལགས་སོ་ལགས་སོ། ཡ་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། འདི་ནས་དུས་ཚོད་ཡོད་ན་འདི་ནས་ཕར་ཅིག་འགྲོ་རེད། འདི་ནས་ཕར་ཅིག་འགྲོ། སྐུ་ཚེ་རིང་ཨ། ཁོང་ད་ལྟ་འདི་ན་ད་མི་ད་ལེ། ད་མི་ད་ཁོང་གི་ད་མི་ད་ཟེར་ད་ཡ། ད་འདི་ནས་མ་བྱེད་འགྲོ་རེད། དེ་ནས་སྒུག་ད་འདི་ནས། ཡ་ད་ང་ཚོ་གཞན་དག་ཅིག་དེ་བྱས་ན་འགྲིག་རེད་བ། འདི་ནས་མ་བྱེད་འགྲོ་རེད། འདི་བྲོ་འཁྲབ་ས་ཡོང་དུ་བ་ལ་ཡོད་ལ། བོད་མི་ཁྲོམ་ར་རྗེས་དུ་བ་ལ་བྲོ་འཁྲབ་ས་ཅིག་མེད་པ་དེ་ན་ཡོད་ལ། ཡ་ངས་འདི་ནས་རྒན་ལགས་ཅིག་ལ། ཡ་རྒན་ཁོང་ས་ཁོང་ཡ་ཁོང་ཡིན། ཁྱེད་ཡ་འདི་ན་མ་ཕེབས། ཡ་རང་སྐད་འདི་ལ་ཅི། ག་རེ་ཟེར། ཨ་མ་ངས་ཁོ་ཟེར། ང་ལ་ཨེ། མེ་མེ་ཁོ་ཁོ། བཙན་མ་ཁེ་ལ། ཁྱེད་ལས་ཀ་ག་རེ་ལས་ནི་རེད། ང་སློབ་གྲྭ། སློབ་གྲྭ་རེད། སློབ་གྲྭ་རེད་ད་སློབ་མ་སློབ་མ་རེད། སློབ་མ་སློབ་མ། ཨོ་ལགས་སོ། ཡ་འདི་ན་མ་ཅིག་ཆེན་རེད། འདི་ན་ང་ཚོ་འདི་ན་མ་ཅིག་འགྲོ་ལེ། ཡ། ཁོང་བོད་ཡིག་ཡག་པོ་ཤེས་ཀྱི་རེད་བ། བོད་ཡིག་ད་ཧ་ལས་པ་ཅིག་ཤེས་མ་རེད་ཟེར། ད་ཉུང་ཉུང་ཅིག་ཤེས་རེད་ད། ཨོ་ལགས་སོ་ལགས་སོ། ཡ། དྲི་བ་ཨེ་ཡོད། ཡ་ཁོང་ཡིན། དེ་ནས་ད་དྲི་བ་ཟེར་ན། ག་རེ་ཟེར་དགོས་ད་ག་རེ་ག་རེ་གཏོང་དགོས་ནོ། བོད་ཡིག་སྦྱང་འདོད་དང་དེ་གི་ན་ད་ཆི་ཟིག་རུ་བོད་ཡིག་སྦྱང་འདོད་ལ་ཡ་དཀའ་ཁག་ད་ག་ཚོད་འདུག་ལས་སླ་པོ་ཅིག་ཤེས་ཐུབ་ཀྱི་འདུག་ཡང་ན་ད་དེ་ལ་ཡང་དཀའ་ངལ་སྤྲད་ཀྱི་འདུག་སྐད་བཤད་པ་མང་པོ་འདུག་སྐད་གོང་མ་ད་ཟེར་ད། ཡ་ཁོང་རྣམ་པ་ཚོ་ལ་དྲི་བ་ཡོད་ཡ་ཁོང་། དྲི་བ་གལ་མེད། དངོས་གནས། ཡ་ཁྱེད་རྣམ་པ་ཚོ་དྲི་བ་ཡོད། ཡ་དྲི་བ་མི་གདའ་གི། ཡ་ཡ། ཨོ་ཡ། ཡ། ང་ཐུགས་རྗེ་ཆེ། ཡ་ཡ་ངས་ཁོང་དྲི་བ་ཁ་ཤས་ཅིག་འདྲི་གི་མ་ནས་ཁོང་རྣམ་པ་མེད་ན་ངས་དྲི་བ་ཅིག་འདྲི་བ་རེད། ཨོ་ཡ། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། བོད་ཡིག་ད་སློབ་འབྲིང་མཐར་ཕྱིན་སྦྱངས་རེད་དེ་ད་སྦྱང་རྒྱུ་མ་རེད། སློབ་ཆེན་ལ་སྦྱང་རྒྱུ་ཡོད་མ་ད། ང་ཚོ་ཡ་ཐ་སྙད་སྐོར་ཅིག་འདྲི་ན་འགྲིག་རེད་བ། ཐ་སྙད་སྐོར་ནི་ད་འདྲི་ན་ཆོག་གི་ད། ཆོག་གི་རེད། ལགས་སོ་ལགས་སོ། ད་ཡག་པོ་རེད། ད་ཐ་སྙད་སྐོར་འདྲི་བྱུང་ན། ཡ། 课本 བོད་སྐད་ག་རེ་ལབ་དགོས་རེད། 课本 དཔེ་ཆ། དཔེ་ཆ། དཔེ་ཆ་ཨེ། 课本。 课本 ཟེར་ན་ད་འབྲི་དེབ། འབྲི་དེབ་ཟེར། 课本。 课本。 ཡ་ཁོང་ཡིན། 课本 ཁོང་གི། མི་ཤེས་དོ། དེ་ནས་བསྐྱར་བཟོ་གས་ན་གས་ཉུང་བ་རྩེད་མོ་ལ་གས། 课本。 དཔེ་དེབ། 课本。 སློབ་དེབ། དཔེ་དེབ། ཁོང་གི་ག་རེ་ཟེར། ད་ལྟ་ག་རེ་ཟེར་ངས་མ། སློབ་དེབ། སློབ་དེབ། སློབ་དེབ་རེད་བ། ཨོ་ལེ། སློབ་དེབ་རེད། དངོས་གནས་ཁོང་གི་ཡག་པོ་ཤེས་ཀྱི་འདུག་བ། སློབ་དེབ་ཟེར་གི་རེད་བ། ཨོ་ཡ། 教室。 སློབ་ཁང་། སློབ་ཁང་རེད་བ། 桌子。 ཅོག་ཙེ། ཅོག་ཙེ། 钢笔。 སྨྱུ་གུ། སྨྱུ་གུ། སྨྱུ་གུ་མ། སྨྱུ་གུ། ལྕགས་སྨྱུག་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 ཨེ་སི་སི། ཡ་འདི་ན་ཡ་ཤོག་ད། ལྕགས་སྨྱུག་རེད་བ། ཡ་文具盒 ཟེར་ན། 文具盒。 སྨྱུ་གུ་བཅུག་ས། སྨྱུ་གུ་བཅུག་ས་ཨེ། སྨྱུ་གུ་བཅུག་ས། 文具盒。 ཁོང་ཡིན། ཡ་རྒན་ཁོང་ཡིན། མི་ཤེས་དོ། མི་ཤེས་དོ་ཨེ། 文具盒 ཟེར་ན་སྨྱུག་སྒམ་རེད་བ། སྨྱུག་སྒམ། ཨོ་ལེ་ད་ད་ལྟ་ལབ་སོང་བ། ཡ 背包 ཟེར་ན། དཔེ་ཁུག་དཔེ་ཁུག་རེད་བ། རྒྱབ་ཁུག་རེད་བ། རེད་རེད། ཨོ་ལེ། ཡ་དེ་ནས་རྒན་ཁོང་ད་དུང་མུ་མཐུད་ནས་ཅིག་འདྲ་ཁོང་ཡག་པོ་ཤེས་ཀྱི་འདུག་བ། 茶杯 ཟེར་ན་བོད་སྐད་ག་རེ་ལབ་དགོས། 茶杯。 茶杯。 ཇ་འཐུང་ས། 茶杯。 ཇ་འཐུང་ས། ཇ་འཐུང་ས། ཇ་འཐུང་ས་ཟེར་ན་ད། ཆི་ཟེར་ད། ཡ་茶杯。 ཇ་བླུགས་ས་བླུགས་ས། ཇ་བླུགས་ས། ཇ་ཕོར། ཇ་ཕོར། ཁོང་གིས་ཡག་པོ་ལབ་སོང་བ། ཇ་ཕོར་ད་ཚང་མ་དང་འདྲེས་འདྲེས་དེ་ཡོད་རེད་བ། ཡང་དག་པ་ཇ་ཕོར་རེད་བ་ལ། ད་ལྟ་སོང་སོང་བ། ཡ་闹钟。 དུས་ཚོད་དུས་ཚོད་དུས་ཚོད་མ་རེད། 闹钟。 ཡ་རྒན་ཁོང་ཡིན། 闹钟。 闹钟。 དྲིལ་བརྡ། དྲིལ་བརྡ། ད་དྲིལ་བརྡ་ཟེར་ད་ངས་ཅང་ར། དུས་ཚོད་དུས་ཚོད་ དུས་ཚོད་ཅོང་བརྡ་ཟེར་མི་ཤེས་ད་ད་དེ། ནོར་འཁྲུལ། དུས་ཚོད་ཀྱི་ཅོང་བརྡ། དུས་ཚོད་ཅོང་བརྡ། དུས་ཚོད་བརྡ་རྒྱག་རྒྱུ་དེ་འདྲ། དུས་ཚོད་བརྡ་རྒྱག་རྒྱུ་དེ་འདྲ། དུས་ཚོད་ཀྱི་ཅོང་བརྡ། དུས་ཚོད་བརྡ་རྒྱག་རྒྱུ། དེ་ཁོང་གི་ལབ་སོང་ཨ། བོད་སྐད་རེད་བ། ཅོང་དུས་ཟེར་ན་འགྲིག་གི་རེད་བ། ཨོ་ལེ། ཡ་ད་དུང་ཁོང་ལ་མ་འཐེན་ན་འགྲིག་གི་རེད་བ། ཨོ། གལ་ཡོད་མ་རེད་བ། ཁོམ་པ་ཨེ་ཡོད། ཁོམ་པ་ཡོད། ཁོམ་པ་ཡོད། ཁོམ་པ་ཡོད་ན་ད་ཡག་པོ་རེད་འདུག་ཁོམ་པ་ཡོད་ན། ཡ། གྲ་སྒྲིག་ཚར་སོང་གི་རེད་བ། གྲ་སྒྲིག་ཁུ་སྤྲོ་ཟེར་ན། ཁུ་སྤྲོ་ཟེར་ན་ད། ཅོག་ཙེ་ཅོག་ཙེ། ཅོག་ཙེ་ད། ཅོག་ཙེ་རེད་བ། ཡང་དེ་ཁུ་སྤྲོ་ཟེར་ན་མིང་ཁ་ཁ་འབོད་སྟངས་ཡོད་རེད་བ། དཔེ་ཆ་བཅུག་ས། དཔེ་ཁུ་མ་རེད། དཔེ་ཅོག་ལ་ཟེར་ད། ཁུ་སྤྲོ་ཁུ་སྤྲོ། ཁུ་སྤྲོ་མི་ཤེས་གི་ད། ཨོ་ལགས་སོ་ལགས་སོ། ཁྱེད་མང་པོ་ཅིག་ཤེས་གི་འདུག་བ། འདི་ནང་ལོགས་ནས་གཅིག་མ་ཤེས་ནས་གལ་ཡོད་མ་རེད་བ། ག་ལེ་སློབ་ཆོག་གི་རེད་བ། ད་ལྟ་སློབ་སྦྱོང་ནས་བར་འགྲོ་བ། རེད་རེད་རེད་རེད། ཁུ་སྤྲོ་ཟེར་ན་སློབ་སྦྱོང་རེད་འདུག་བ་ལ། སློབ་སྦྱོང་རེད། ཨོ་ལེ། ཡག་པོ་མི་ཤེས་གི། ཡག་པོ་ཤེས་གི་འདུག་ཡ། ད་ཧོ་ཅི་ཟེར་ན། མེ་ཆ། མེ་ཆ་ཨེ། སི་སི། སི་སི། ད་བོད་ཀྱི་མ་ཚད་མེ་ཆ་ཟེར་བ། ལགས་སོ་ལགས་སོ། ད་ག་འདྲ་འདུག་བ། ཡ་དེ་ནས་ཐའེ་ཏོན་ཟེར་ན། སློབ་མ། བློ་བློ། བློ་རེད་བ། སྤྱིར་བཏང་འདྲ་དེ་ཡོད་རེད། སྐྱོ་སྒྲུང་ཟེར་ན་འགྲིག་གི་རེད་བ། རེད་རེད། ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། བློ་ཚང་མ་དེ་འདྲ་རེད་བ། རེད་རེད། ཡ་དྲིལ་བུ་ཟེར་ན། དྲིལ་བུ་ཟེར་ན་ད་ལྟ་ཤ་བ་ཤེས་མ་ཐག་ད་ངས་ད་སྦྱོང་བརྡར་མེད་ད་རེད། ལགས་སོ་ལགས་སོ། དེ་ཕ་གི་ཤེས། ཡ། ཁོང་། རྒན་ཁོང་ཡིན་ལ། ཡ་རྒན་ཁོང་ཡིན། དྲིལ་བུ། དྲིལ་བུ་ཤེས་ལ། དྲིལ་བུ། ཨོ་ལེ་དྲིལ་བུ། ཐད་གཏོང་། ཁོང་གིས་ཡག་པོ་ཤེས་ཀྱི་འདུག་དྲིལ་བུ་ཟེར་ཐད་གཏོང་རེད་ཟེར། ཐད་གཏོང་ཟེར་མཁན། ཐད་གཏོང་། དྲིལ་བུ་ཟེར་ཐད་གཏོང་ཨོ་རེད། ཨོ་རེད་རེད་རེད། ཨོ་ཡ་ཁྲི་ཧུའེ་ཟེར་ན། ཚེ་ཐན་ཚེ་ཐན། ཚེ་ཐན་རེད་བ། ཨོ་ཡ། དེ་ནས་ཝེ་ཤིན་ཟེར་ན། དཔལ་འབྱོར་དཔལ་འབྱོར། ཁྲིན་ཁྲིན་རེད་བ། ཁྲིན་ཁྲིན་ཁྲིན་ཁྲིན། ཨོ་ཡ་ཏོའུ་ཡིན་ཟེར་ན། དཔལ་འབྱོར་ད་ཤ་བ། ཏོའུ་ཡིན། འདར་དབྱངས། འདར་དབྱངས། ཏོའུ་ཡིན། འདར་དབྱངས། ཨོ་ཡ་འདར་དབྱངས་ཆོས་དབྱངས་འདར་དབྱངས་ཟེར་ན་ཡོངས་གྲགས་འདར་དབྱངས་ཟེར་ན་འགྲིག་རེད་བ། ཨོ་ལེ། ཡ་དེ་ནས་རྒན་ཁོང་ཅིག་འདྲ་པའེ་ཏུའུ་ཟེར་ན། པའེ་ཏུའུ་ཟེར་ན་ད། པའེ་ཏུའུ། པའེ་ཏུའུ། མི་ཤེས་ད་ལྟ་མི་ཤེས། པའེ་ཏུའུ། རྒྱ་མདུད། རྒྱ་མདུད། ཨ་ལེ། ཁོང་གིས་ཡག་པོ་ཤེས་ཡོད་ས་ད་བརྒྱ་ཆ་100་ཐམ་པ་ཤེས་ཡོད་ས་ད་ཡ། ཡ། ཐའོ་པའོ་ཟེར་ན། ད་ལྟ་གི་ངས་དེ་སྦྱོང་བརྡར་མེད་པའི་དུས་ཅན་དུ་ད་ཡག་པོ་ཅིག་ཐའོ་པའོ། ཐའོ་པའོ་ཟེར་ཤེས་མ་ཐག་ཐའོ་པའོ། མི་ཤེས། ཐའོ་པའོ། ཐའོ་པའོ་ཡ་རྒན་ཁོང་ཡིན་ཐའོ་པའོ། ཡ་ཁོང་ཡིན་ཐའོ་པའོ། ཐའོ་པའོ། ཐའོ་པའོ། ཐའོ་པའོ་ཟེར་མི་ཤེས། ཐའོ་པའོ། ཐའོ་པའོ། ཡ། རྒན་ཁོང་ཡིན་ཐའོ་པའོ། ནོར་ཚོང་། ཡ་ཁོང་ཡིན་ཐའོ་པའོ། ཐའོ་པའོ་ཟེར་ན་ནོར་ཁུག་ནོར་ཁུག་ནོར་ཁུག་ཨེ། ནོར་ཁུག་ཅ་ལག་ཉོ་ས་འདྲ་ཟེར། དེ་ཁ་ཐག་ཉེ་པོ་རེད་བ། དེ་ནང་ལོགས་ནས། ཡ་ཏོག་ཙམ་ཤུགས་རྒྱབ་དང་ད་ཕལ་ཆེར་ལབ་ཚར་ཏེ། ཐད་གཏོང་ནང་གཅིག་འགྲོ་གི་མ་རེད་ལས་ད། ཡ་ཐའོ་པའོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། རྒན་རྣམ་པ་གཅིག་གསུང་རོགས་གནང་། ཐའོ་པའོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་ཡི་གེ་གཅིག་རྒྱག་རོགས་གྱིས། ཕྱི་ལོགས་ནས་མི་མང་པོ་ཅིག་གཟིགས་གཟིགས་གནང་ཤག་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ཀྱི་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། ཐའོ་པའོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཐའོ་པའོ་ཐའོ་པའོ་ཐའོ་པའོ། ཐའོ་པའོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་ཡི་གེ་གཅིག་རྒྱབ་ཤོག་ད། ཐའོ་པའོ་ཟེར་ན་ག་རེ་ཟེར་གིན། ད་ཁྱེད་རང་ཉོ་ས་ལྟ་བུ་དེ་ད་ངས་ཟེར་མི་ཤེས་མི་ད་དེ། ཁྱེད་རང་ཉོ་ས་ཧེ། ད་ཁོང་གིས་ཕ་དེ་ལ་ལབ་སོང་། ཡ་དེ་ནོར་འཁྲུལ་ཟེར་གི་འདུག་བ་ལ། ནོར་འཁྲུལ། ནོར་འཁྲུལ་ནོར་འཁྲུལ། ཨོ་ལེ་ནོར་འཁྲུལ་རེད་བ། རེད། 文件ཟེར་ན། 文件ཟེར་ན། ཡིག་ཆ་ལ། ཡིག་ཆ། ཡིག་ཆ་ཡི་གེ་ཡིག་ཆ་ཨེ། ཡིག་ཆ། ཡ་འགྲིག་རེད། 保存ཟེར་ན། ད་保存ཟེར་ན་ནང་ན་ཡ་བཞག་པ། ད་ནང་ན་ཡ་བཞག་པ། ན་ཚ་ན་ཚ་ཟེར་གོ། ན་ཚ་ཨེ། མ་མེད་ཉར་ཚགས་ཉར་ཚགས། ཉར་ཚགས་རེད་བ། ཨོ་ལེ། 聊天ཟེར་ན་གི། 聊天ཟེར་ན་སྐད་ཆ་བཤད། ཁ་བརྡ་བྱེད། ཁ་བརྡ་བྱེད་རེད་བ། ཨོ་ལེ། 二维码ཟེར་ན། སང་ཉིན་བཤད་དང་། ད་ལྟ་ཡག་པོ་ཤེས་མ་ཐག་སང་ཉིན་ཨང་རེད་བ། 下载ཟེར་ན། མ་ལེན་པ། ཨོ་ལེ་ཁོང་གིས་ཡག་པོ་ཤེས། 搜索ཟེར་ན། ད་སོ་སོ་བྱས་ན། སོ་སོ་ཡ་རྒན་ཁོང་ཡིན། གུས་ཞབས། ཤེས་མ་དེ། སོ་སོ། སོ་སོ་ཤེས་མ་དེ། དངོས་གནས། ཡ་ཁོང་ཡིན་རོགས་པ་ཅིག་རྒྱག་རོགས་ཅིག་རྒན། སྐུ་ཚེ་རིང་། སོ་སོ། ཤེས་ཤེས་ཟེར་ཅི་ཟེར་སོ་སོ་སོ། ཤེས་མ་འདྲ། འཚོ་བཤེར་ཤེས་ཤེར་འཚོ་བཤེར་རེད་བ། ཨོ་ལེ། ཡག་པོ་ཤེས་འདུག་ཡ་རྒན་དེ་ནས་དེ་ཙམ་བྱས་མ་རེད་ལེ། བཀའ་དྲིན་ཆེ། བཀའ་ཆེན་མོ། ཨོ་ཡ། ཁྱེད་དེ་དགའ་སོང་འདྲ་ཅི་ཨ་ཡོད། ལ་དགའ་སོང་ཅི་ཡིན། དགའ་སོང་ད། ད་དགའ་སོང་དེ་ཅི་མོ་མོ་དེ་ཉེ་དུ་ད། ད་ཆ་བཀའ་དྲིན་ཆེ་ཟེར་གྱི་ཡིན་ད། མ་རེད། ཨོ་ལ། ཁྱེད་དགའ་སོང་ཅི་ཡིན་གི། དགའ་སོང་ཅི་ད་ཕ་སོང་ཡིན། ད་ཚོགས་ཁྲོད་ནས་དགའ་སོང་རེད་ཡོད་རེད་བ་མ་རེད་ལ། ད་ལྟ་རྒྱལ་པོ་གོ་མ་ད་དེ། ལགས་སོ། ང་ཅི་ད་ཕན་ཆད་ད། ཕ་ཡུལ་དུ་མི་འདྲ་དེ་དེ་སྐད་རྒྱལ་པོ་མི་གོ་ད། སྐད་གོ་གི་རེད། སྤྲད་ཚར་སྤྲད་ཚར། སྤྲད་ཚར་ཨེ། སྤྲད་ཚར། ཨོ་ཡ་དེ་སྐུ་ཚེ་རིང་ཨ། ཨོ་ལེ། ཡ་ད་འདི་ནས་ཡ་ཅན་འགྲོ་ག་རེ་ཟེར། བོད་ཡིག་ཡག་པོ་ཤེས་མཁན་ཅིག་གདན་དྲངས་ཡོང་ངས། ཡ་ཁོང་མར་གདན་འདྲེན་ཞུ་དགོས། ཡ་རྒན་ཁོང་ཡིན། ཁོམ་པ་ཨ་ཡོད་ལ། ཁོམ་པ་ཡོད་ལ། བོད་ཡིག་སྦྱང་མྱོང་ཡོད་རེད་བ། བོད་ཏོག་ཙམ་སྦྱང་མྱོང་ཡོད། ཏོག་ཙམ་སྦྱང་མྱོང་ཡོད། ལགས་སོ་ལགས་སོ། བོད་ཡིག་ཡག་པོ་ཤེས་ཀྱི་རེད་བ། བོད་ད་ཆེན་པོ་ཤེས་མི་ཏོག་ཙམ་ཤེས་ཀྱི། ལགས་སོ་ལགས་སོ། ཡ་རྒན་ཁོང་འདི་ན་གདན་འདྲེན་ཞུ། ཡ། རྒན་ཁོང་འདི་ན་ཟེར། དྲི་བ་ཨ་ཡོད་ཁོང་ལ་དྲི་བ། དྲི་བ་ཡོད་གི། དྲི་བ་ཡོད་ཟེར་ཁོང་ལ་ཡ། ཁྱེད་རང་གིས་བོད་ཀྱི་རིག་གནས་ཟེར་བ་དེ་གང་འདྲ་ཞིག་ངོས་འཛིན་ཡོད་ན། བོད་ཀྱི་རིག་གནས་ཟེར་ན་ད། ག་འདྲ་ཟེར་གི་ད་བོད་ཀྱི་རིག་གནས་ཟེར། ད་རང་གི་རིག་གནས་དེ་ལ་ད་ང་རང་ནས་ཟེར་ན་ད། ང་ཚོ་བོད་ཀྱི་བཟོ་རིག་པ་ལ་ད་དེ་འདྲའི་བཟོ་རྒྱུ་ཡིན་ཟེར། ཡིན། བོད་ཡིག་དང་ད་ང་ཚོ་སྔོན་མ་བོད་ཀྱི་རིག་གནས་ལ་ད་རྒྱ་ཁོག་དང་གཙང་ཁོག་དེ་ཚོ་ཡོད་རེད་ད། རེད་ལ། ད་དེ་འདྲ་ཅིག་བཟོ་མཁན་ཞིག་ཡིན། ལགས་སོ་ལགས་སོ། ཁོང་རྒྱ་ཁོག་གཙང་ཁོག་བཟོ་མཁན་ཡིན་ཟེར་གི། ཡ། རྒན་ཁོང་འདི་ན་ཡར་ཕེབས་དགོས་ད་ཁོང་། ཁྱེད་གཉིས་ཁོང་རུ། ཡ། ཁོང་གི་ཁོང་ལ་དྲི་བ་བཏང་དང་འདྲ་དེ་ཡོད། དྲི་བ་ཡ་ཅི། ད་དྲི་བ་ག་གཏོང་དགོས་ཟེར་ན། ཁྱེད་རང་གིས་བོད་ཀྱི་རིག་གནས་གང་འདྲ་ངོས་འཛིན་ཡོད། བོད་ཀྱི་རིག་གནས་ལབ་ན་སྤྱིར་བཏང་མ་དེ་རིག་གནས་ཆེ་ཆུང་མང་པོ་ཡོད་ནི་རེད། ད་རེས་གཙོ་བོ་ར་ད་རིག་པའི་གནས་བཅུ་བྱང་པོ་བཞག་ནི་རེད། གནས་ཆེན་ལྔ་དང་གནས་ཆུང་ལྔ། དེ་ཟེར་ནི་རེད། གནས་ཆུང་བ་གནས་ཆེ་བ་ནི་བཞག་རེད། ཨ་ནི་ཆེ་བ་ག་ཚོད་ཡོད་ན། ཆེ་བ་ལྔ་དང་ཆུང་བ་ལྔ་ཡོད། བཟོ་དང་གསོ་བ་སྒྲ་ཚད་མ་ནང་དོན་རིག་པ་གནས་ཆེན་ལྔ་ཟེར་དེ་ཟེར་རེད། ལགས་ལགས། དེ་དྲི་བ་གང་མིན་ག་དྲི་བ་མེད་རེད་བ། ལགས་སོ། ཡ་ཁོང་རྣམ་པ་ཚོ་དྲི་བ་ཨ་ཡོད། རྒན་ཁོང་དྲི་བ་ཨ་ཡོད། ད་དྲི་བ་ཟེར་ན། ད་དེ་ཡིན་དེ་ཡིན་ད། རིག་གནས་ཟེར་ཡ་དེ། ད་རིག་གནས་ཟེར་ཡ་དེ་སྦྱང་དུས་དང་སྦྱང་ཡ་ལ་འབད་རྩོལ་བྱས་ན་ག་འདྲ་ཅིག་བྱེད་ཀྱི་རེད། ཆི་འདི་དང་། རིག་གནས་དེ་སྦྱང་དུས་སྦྱང་ཡ་ག་འདྲ་འབད་བརྩོན་བྱེད་དགོས་རེད་ཟེར་ད་དེ། འབད་བརྩོན་ག་འདྲ་ཅིག་བྱེད་དགོས་རེད་ཟེར་དེ་དྲི་བ། འབད་བརྩོན་ད་བརྩོན་པ་རྐྱང་པ་ཡིན་དགོས་ཀྱི་རེད། གཙོ་བོ་རིག་གནས་དེ་གང་སྦྱོང་ན་རིག་གནས་དེ་ལ་ན་དགའ་ཕྱོགས་ཡོད་པ་གང་ཞིག་གི་དོན་དུ་སྤྲོ་སེམས་ཡོད་མེད་ན། རིག་གནས་གང་སྦྱོང་ན་དེ་ལ་ན་སྤྲོ་བ་མེད་དུས་རིག་གནས་དེ་སྦྱོང་འདོད་ཡོད་མ་རེད་ན། རིག་གནས་དེར་དགའ་ཕྱོགས་ཡོད་ན། དེ་ནི་དེ་ལ་ན་མུ་མཐུད་ནས་རང་རང་གི་འབད་བརྩོན་ཡུན་ཡུན་རིང་པོ་བརྩོན་འགྲུས་ཡིས་སྦྱོང་རྒྱུ་དེ་ཡིན་རེད་མ། དེ་ལས་གཞན་པ་འདི་འདྲ་ཡོད་གི་ཟེར་ཅང་ཅི་ཟེར་བརྗོད་རྒྱུ་མ་རེད། ད་གོ་སོང་བ་ལ། གོ་སོང་། ཡ་ཁོང་རྣམ་པ་ཚོར་དྲི་བ་ཨ་ཡོད། རྒྱ་ལོ་དུ་བ་ལ། དྲི་བ་མེད་ན་ང་ཚོ་སང་སང་གི་བཟོ་བ་རེད། དྲི་བ་ཨ་ཡོད་གི། ཁོང་ལ་ཡོད། མེད། མེད། ཡ་ཡ། དྲི་བ་མི་འདུག་ཟེར། ད་ང་ཚོ་འདི་ནས་ཡང་སྐོར་བ་ཅིག་རྒྱག་རེད་དང་པོ་འདི་ནས། རེད། ཨོ་ཡ། འདི་ནས་སྐོར་བ་ཅིག་རྒྱག་གཅིག་དེ་གང་སོང་ལོ། ཡང་འདི་ནས་ཅིག་འགྲོ་རེད། ཁྱེད་རྣམ་པ་ཚོས་ལུས་སུ་དྲིལ་བུ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། འདི་ན་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ལུས་སུ་དྲིལ་བུ་ཟེར་ནས་མང་ལ་ལ་རྒྱག་རོགས་གྱིས། བཀའ་དྲིན་ཆེ། ཡ་རྒན་ཁོང་ཅིག་འདྲ་ཁོང་། འདི་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ང་གི་བཤད་ཤེས་པ། ཨོ་ཁོ་ང་ཐད་གཏོང་བལྟས་འདུག་བ། དངོས་གནས་དྲང་། ངས་དེ་དེ་དགའ་འདུག་བཤད་མི་ཤེས་གི། གེ་ཡོད་མ་རེད་ལ། སྐུ་ཚེ་རིང་། བཤད་མི་ཤེས་གི། ལགས་སོ་ལགས་སོ། ཨོ་ཡ། ཡ་ཡ་ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཡ་འདི་ནས་གཅིག་འགྲོ། ག་ན་ག་ན་སོང་འདུག་ཅ་ལག་ལེན། ཡ་དེ་འདི་ནས་གཅིག་འགྲོ་རེད། ཡ་བཀྲ་ཤིས་བདེ་ལེགས། ཡ་འདི་ནས་ཡ་རྒྱབ་ལོགས་ནས་གཅིག་འགྲོ་རེད། སྟབས་བདེ་ཨོ་ཡོད་གི། 我是嘉荣的，我听不懂。 རྒྱ་རོང་། གླུ་ལེན་ཤེས། 会唱歌吗？ 会一点吧。 你唱一首可以吗？可以是。 可以。 ཡ་ཚང་མས་ཐལ་མོ་ཅིག་གནང་དང་དེར། ཨོ་ལེ། ཡ། 我唱什么？ 藏歌。 哦。来，听好了啊。 听好了是。哎呀。 有点害羞啊，等一下。你们能不能不要看我呀？开玩笑。 好，可以吧？一段。 再来一首行。 这个就好了吧？ 再来一个行。 就这个吧。啊，还是。 你会说藏语吗？ 不会。 不会。 我是嘉荣的。 那嘉荣语说一下。嘉荣语 ཚང་མ་不是说དེ་རྒྱ་སྐད་རྒྱག་གི་འདུག་མོ་རང་དེ་རྒྱ་རོང་ནས་རེད་ཟེར། དེ་ནི་སྐད་གོ་གི་མ་རེད་བ། 嘉荣语，大家晚上好怎么说？ 大家晚上好。哦。 用嘉荣语。 我有点害羞哎。 没事没事。 能不能换一个？ 大家晚上好。嘉荣语怎么说？ 大家晚上好呀。啊，可以可以可以。 对。 大家晚上好，叫，གོ་རི་གོ་པུ་ཡི་པུ་ཡི་གོ་རི་ན་ཟུ་ཤ་ཀྱི་མ། 直播间里有没有嘉荣的？ 我们这个是黑水的话，可以吧？ 对啊，你用黑水语就可以，用嘉荣语。 换一个吧。 没事啊，གལ་ཡོད་མ་རེད་བ། ང་ཚོ་ཚང་མ་བོད་རིགས་རྐྱང་རྐྱང་རེད་བ། རྒྱ་རོང་སྐད་ག་འདྲ་འདུག་ཅིག་ལྟ་རེད། དེ་རིང་མཉམ་ཞུགས་ཅིག་བཟོ་རེད་ཚང་མ་ལ། 直播间里有没有嘉荣藏族？有的话扣个一，有的话扣个六。 然后呢？ 然后你就说嘉荣语就可以。 我要回去了。 啊？ 我要回去了。 没事，哎呀，这说一个是吧？ 那换一个嘛。 真的？不会说吗，嘉荣？ 不是不会。 那？ 是我有点害羞。 啊，没事吧？没事没事。ཡ། ཐལ་མོ་ཅིག་གནང་དང་ཁོང་རྣམ་པ་ཚོ། ཨོ་ལེ། མེ་ཤ་ཨ། ཡ་ཡ་ཡ། ད་ཁྱེད་ཚ་དེ་དངོས་གནས་འདི་ཡིན་ད། ཁོང་ཡིན་ཁོང་། ཁོང་ངོ་ཚ་འདུག་ཟེར། མི་མང་པོ་དེ་རུ་རོགས་བྱས་ཚར་དེ་ངོ་ཚ་ཡོང་འདུག་ཟེར། 还是不是讲？